འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་ཁམས་བདེ་བའི་འཚམས་འདྲི་ཞུ་ཡ་དང་། ད་འདི་ནས་ང་ཚོ་དམ་ཆོས་སྣང་བའི་སྒྲོན་མེ། ཨ་ནི་ད་མཚམས་འགྲོ་དེ་ག་བ་ནས་འགྲོ་དགོས་རེད་ཟེར་དུས། ད་ང་ཚོ་དེ་བླ་མ་དང་དེ་ནས་ཅིག་སྐུ་གསུང་ཐུགས་རྟེན་འདི་ནས་མཇལ་ཁ་འགྲོ་ཡ། འོ་དེ་མཇལ་ཁ་འགྲོ་བའི་སྐབས་ལ་ཡ་དེ་ནས་ཅིག་མཇལ་ཁ་འགྲོ་སྟངས་འདྲ་བོ་ག་རེ་རེད། དེ་མཇལ་ཁ་མང་པོ་ཞུ་བ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་དེའི་སྐོར་ལ་མར་འགྲོ་གི་ཡོད་པ། ད་དེ་ནས་ཅིག་དེ་གཙོ་ཆེ་ཤོས་དེ། སོ་སོ་དེ་ནས་ད་ཅིག་མཇལ་ཁ་དེ་ནས་བླ་མ་རེད། ད་ག་ནང་བཞིན་གྱི་ཅིག་སྐུ་གསུང་ཐུགས་རྟེན་མཇལ་བ་ཡིན་ན་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས། ད་ཐུག་ས་གཙོ་བོ་དེ་ག་རེ་རེད། སོ་སོ་ལ་དེ་ནས་བདེ་བ་ཡོང་གི་རེད་ཟེར་ཡ་དེ་རེད། སེམས་རྒྱུད་འཁྲུག་གི་མ་རེད། ཨ་ནི་སོ་སོ་ལ་ཡ་དེ་ནས་ཕན་ཐོགས་ཀྱི་ཡོད་རེད། འོ་དེ་ནི་གང་འདོད་ཆགས་ཀྱི་བདེ་བ་དེ་ཐོབ་ཀྱི་རེད་ཟེར་ཡ་ད་དོན་དག་དེ། སོ་སོ་གི་རྒྱུད་ལ་ཉོན་མོངས་དེ་ནི་སྐྱེ་གི་མ་རེད་ཟེར། འོ་ད་དེ་ནི་མང་པོ་ཞིག་ཁ་སང་འདི་སྒང་ལ་གསུངས་སོང་། འོ་ད་དེ་ནི་གཅིག་བྱས། དེ་ནི་ད་གཙོ་ཆེ་ཤོས་དེ་འདི་ནས་མར་སོང་འདི་སྒང་ལ། ཨ་ནི་དྲི་བ་དེ་ལ་ཡང་བླ་མ་ལ་ཡིད་ཆེས་ཀྱི་དད་པ་སྐྱེ་ཐབས་གང་བྱེད་དགོས་ལགས། ད་ང་ཚོ་བླ་མ་དང་དེ་འདྲ་ལ་ཡང་སོ་སོ་དེ་ནི་གཙོ་བོ་དེ་ཡིད་ཆེས་ཀྱི་དད་པ་སྐྱེ་དགོས་ཀྱི་ཡོད་རེད། ད་ཡིད་ཆེས་ཀྱི་དད་པ་དངོས་གནས་དཔེ་སྤུས་དག་པོ་ཞིག་སྐྱེ་བ་ལ་ཐབས་ཤེས་ག་རེ་བསྟེན་དགོས་ཀྱི་ཡོད་རེད་ཟེར་ཏེ། ད་ཁ་སང་འདི་ཐོག་ནས་མར་ཏོག་ཙམ་ཞུས་ཚར་ཡིན། ལན་འདི་ག་རེ་རེད་ཟེར་ཏེ། འདི་ནི་སྟོན་པ་སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་རྣལ་མ་ཞིག་སྐྱེས་ན། དེ་ཚུལ་བཞིན་དུ་སྟོན་པའི་བླ་མའམ་དགེ་བའི་བཤེས་གཉེན་རྣམས་ལའང་དེ་ནི་ཡིད་ཆེས་ཀྱི་དད་པ་ངང་གིས་སྐྱེ་བར་ངེས། དེ་རེད། ད་སངས་རྒྱས་ཀྱི་ཆོས་ལ་ཡང་སོ་སོ་དེ་ནི་དེ་དང་དེ་ལ་ཡང་དེ་ནི་ཡིད་ཆེས་རྣལ་མ་ཡིད་ཆེས་དངོས་གནས་ཅིག་ཡོད་པ་ཡིན་ན། ད་དེ་སྟོན་པ་པོ་སངས་རྒྱས་དང་དེ་སྟོན་པའི་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་ལ་ཡང་ཨ་ནི་ཡིད་ཆེས་ཀྱི་དད་པ་སྤུས་དག་པོ་ཅིག་སྐྱེ་ཐུབ་ཀྱི་རེད། ད་ཁ་སང་ནས་ཞུས་ཚར་བ་རེད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས། ང་བྱས་ཙང་བསྟན་པའི་ངང་ཚུལ་ཤེས་དགོས་ཀྱི་ཡོད་རེད། ད་བླ་མ་དང་དཀོན་མཆོག་ལ་ཡིད་ཆེས་ཡོང་དགོས་ཀྱི་ཡོད་པ་ཡིན་ན་གཙོ་ཆེ་ཤོས་དེ་ག་རེ་དགོས་ཀྱི་རེད། བསྟན་པའི་ངང་ཚུལ་ཤེས་དགོས་ཀྱི་ཡོད་རེད། བསྟན་པའི་ངང་ཚུལ་ཟེར་ན་བསྟན་པའི་རང་བཞིན། བསྟན་པ་ཟེར་ཡ་དེ་ག་ནས་ག་ནས་ཡིན་མིན་དེ་སོ་སོ་གིས་ཤེས་དགོས་ཀྱི་ཡོད་རེད། བསྟན་པ་ཟེར་ཡ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ག་རེ་ག་རེ་ཡིན་མིན་དེ་ཡག་པོ་ཅིག་ཤེས། ཆོས་ཟེར་ཡ་དེ་ག་ནས་ག་ནས་ཅིག་ཡིན་པ་དེ་ཤེས་སོང་པ་ཡིན་ན། ད་ག་རང་གི་ཐོག་ནས་ཨ་ནི་སངས་རྒྱས་དང་བླ་མ་ལ་ཡང་དད་པ་ངང་གིས་སླེབས་ཀྱི་རེད། ད་དེ་འདྲ་ཅིག་མ་ཡིན་པ་ཡིན་ན། དེ་བསྟན་པའི་ངང་ཚུལ་མ་ཤེས་པ་ཡིན་ན་དེ་ནི་བླ་མ་དང་ཆོས་ལ་ཡང་དེ་ནི་ག་རེ་ཟ་སངས་རྒྱས་དང་དེ་འདྲ་ལ་ཡང་དེ་ནི་སོ་སོ་དད་པ་ཡོད་ལབ་ན་མ་ལབ་ན་དོན་དག་ག་རེ་རེད་ཟེར་དུས་གང་། དེ་ནི་སྤུས་དག་པོ་ཅིག་དང་བརྟན་པོ་ཅིག་དང་། དངོས་གནས་དྲང་གནས་ངེས་པ་རྙེད་པའི་ཐོག་ནས་དད་པ་ཅིག་ཡོང་གི་ཡོད་མ་རེད། འོ་ད་དེ་སོང་། དེ་ཡང་སངས་རྒྱས་ཀྱི་ཆོས་སམ་བསྟན་པ་ལ་ཡིད་ཆེས་རྙེད་ཐབས་ལ་རབ་ནི། འོ་དེ་རེད། ད་འོ་ན་སངས་རྒྱས་ཀྱི་བསྟན་པའམ་སངས་རྒྱས་ཀྱི་ཆོས་ལ་ཡང་ཡིད་ཆེས་རྙེད་སྟངས་ཐབས་ལམ་དྲག་ཤོས་དེ་ག་རེ་རེད་ཟེར། རབ་ཟེར་དུས་གང་ལ་ཐབས་ལམ་དྲག་ཤོས་དེ་ག་རེ་རེད་ཟེར་དུས། རིགས་པའི་དབང་ཕྱུག་དཔལ་ཆོས་ཀྱི་གྲགས་པས། ཚད་མ་རྣམ་འགྲེལ་གྱི་ནང་ལ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་བདེན་པ་བཞིའི་བླང་དོར། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ་བཅས་སྒྲུབ་བྱེད་རྣམ་དག་གི་སྒོ་ནས་ལེགས་པར་བསྟན་ཡོད་ཅིང་། བྱས་ཙང་། རྒྱལ་བ་རིན་པོ་ཆེ་གིས་ད་སྔ་མ་སྔ་མ་དང་པོ་ཡིན་པ་ཡིན་ན། ངེས་པར་དུ་ང་ཚོ་སློབ་གྲྭ་ཁག་ལ་ཡིན་ན་ཡང་རིགས་ལམ་སྦྱང་དགོས་ཀྱི་འདུག་རིགས་ལམ་དེ་ཡང་ཁོ་འགྲོ་སྟངས་དེ་རིགས་ལམ་རང་བྱས། ཡིན་ན་ཡང་སོ་སོ་གི་ཅིག་ཕར་ཁྱད་གཞི་སྦྱར་ས་དེ་རང་རང་སོ་སོ་གི་སློབ་ཚན་རང་གི་ཐོག་ལ་ཨང་རྩིས་ཡིན་ན་རེད། ད་དེ་ནང་བཞིན་ང་ཚོ་ཨ་ནི་སུམ་ཅུ་པ་དང་ད་དེ་ལ་སོགས་པ་དེ་འདྲ་ལ་ཕར་སྦྱར་ནས་རིགས་ལམ་སྦྱང་དགོས་འདུག་ཟེར་དེ་འདྲ་མང་པོ་བཀའ་སློབ་གནང་རེད་པ་ཡ། དེ་འདྲའི་ནང་ནས་ད་སློབ་གྲྭ་ཁག་ནང་ལ་ཡིན་ན་ཡང་ཅིག་རིགས་ལམ་དེ་འདྲའི་འོ་དེ་ནས་ཁྲིད་དེ་འདྲ་བྱེད་འོང་དུས་གང་ལ། ད་སྔ་མ་དང་པོ་གི་སྐབས་ལ་ཡིན་ན་ད་མི་མང་པོ་ཞིག་གིས་ད་ག་དེ་ནི་དེ་དཔེ་ཅིག་ཞེ་དྲག་དང་ལེན་དེ་ཙམ་བྱེད་མ་ཐུབ་པ་འགྲོ། དེ་ནས་ཡིན་པ་ཡིན་ན་ཡང་སྦྱང་མཁན་ཚོའི་ངོས་ནས་ཡིན་ན་རེད། དེ་ལ་སློབ་སྦྱོང་སྤྲད་མཁན་ཚོ་ཡིན་པ་ཡིན་ན་དེ་འདྲ་ཡིན་པ་ཡིན་ན་ཡང་ད་ཡ་ཡ་ཡ་བྱས་ནས་མི་སློབ་ཕྲུག་ད་འདི་ལ་ཡ་དེ་ནས་ཟབ་སྦྱོང་མང་པོ་སླེབས་ཡོད་རེད་བ། དེ་སློབ་ཕྲུག་དེ་ཚོ་གི་ངོས་ནས་དེ་འདྲ་བྱས་ཡོང་དུས་སྔ་མ་ང་ཚོ་རིགས་ལམ་ཏོག་ཙམ་སྦྱངས་མྱོང་ཟེར་མཁན་དེ་འདྲ་དེ་ཚོ་གཅིག་དང་གཉིས་མ་ཡིན་པའི་ཚང་མའི་གི་ཁ་གཅིག་གྲགས་ག་རེ་འདུག་དངོས་གནས་དྲང་གནས་དེ་འདྲའི་དེ་སྐབས་ལ་ཅིག་སྤུས་དག་པོ་འགྲོ་དེ་འདྲ་ཅིག་སྦྱང་ཐུབ་མ་སོང་། ཡིན་ན་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་ཟེར་ཏེ། འོ་དེ་འདྲ་བྱས་ནས་ཁོ་རང་ཚོ་ཚུར་ལབ་གི་འདུག་བ་དེ། བྱས་ཙང་། ད་དེ་ནས་རིམ་པ་གཉིས་པ་དེ་ལ་ཡང་ག་རེ་གསུང་དགོས་རེད་ཟེར་དུས་གང་ལ་རེད། རྒྱལ་བ་རིན་པོ་ཆེ་ད་ཁྱེད་རང་ཚོ་བློ་རིག་གི་སྡོམ་དེ་ཡག་པོ་བཟོ་ཤོག་དེ་གི་ཕན་ཐོགས་ཡོང་གི་རེད། བློ་རིག་གི་སྡོམ་དེ་ངེས་པར་དུ་ཁྱེད་རང་ཚོ་བློ་འཛིན་བྱེད། དེའི་སྐོར་ལ་ཏོག་ཙམ་སློབ་སྦྱོང་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། འོ་དེ་འདྲའི་བཀའ་སློབ་མང་པོ་ཅིག་གནང་ནས་ད་དེ་སློབ་གྲྭ་ཁག་དང་དེ་འདྲའི་ནང་ལ་ཡང་བློ་རིག་གི་སྡོམ་ད་ དེ་འདྲའི་བློ་འཛིན་བྱས་བསྡད་མཁན་མང་པོ་འདུག་བྱས་ཙང་། ད་དེ་རིང་སང་ཉིན་གཅིག་ཡང་ད་ག་རེ་གསུང་གི་འདུག་ཟེར་དུས་ད་ཁྱེད་རང་ཚོ་སློབ་ཕྲུག་ཚོ་ཨ་ནི་དེ་ཚོ་གཅིག་ཡག་པོ་འགྲོ་བྱུང་། ད་ཚད་མ་རྣམ་འགྲེལ་ལེའུ་དང་པོ་དང་ལེའུ་གསུམ་པ་བཞི་པ་དེ་མ་དགོས་པ་ཅིག་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་བལྟས་ཚེ་ལྟ་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར། ད་རིམ་པ་འགྲོ་དུ་མ་སོང་ན་ཡ་གོ་རིམ་དེ་དཔེ་དེ་ནི་དཔེ་རིམ་པ་དེ་ཧ་ལས་ལས་གི་དཔེ་དེ་ནི་ཐབས་མཁས་པ་ཅིག་ནི་ཡ་དེ་ནི་ཁྲིད་ཡོང་གི་འདུག་ང་རང་ཚོ་ཁོང་གི་བཀའ་སློབ་ནང་བཞིན་གྱི་ཐོག་ནས་དེ་ཐོག་ལ་ཡ་ཕར་ཅིག་ཁོང་གི་གང་གསུངས་པ་དེ་ཐོག་ལ་འགྲོ་ཐུབ་པ་ཡིན་ན་དངོས་གནས་དྲང་ནས་རང་རང་སོ་སོ་གི་མི་ཚེ་ཡིན་ན་རེད། སྤྱི་ཚོགས་ལ་ཡིན་ན་ག་རེ་ལ་ཡིན་ན་ཡང་དཔེ་དེ་འདྲའི་གི་དཔེ་ཕན་ཐོགས་ཆེན་པོ་གི་ཐོག་ནས་དེ་འདྲའི་ཐབས་ལམ་གི་ཐོག་ནས་ཡ་འོ་དེ་ནི་ཁོང་རང་གི་ཁྲིད་གནང་གི་འདུག་ཡ། ད་དེ་ནང་བཞིན་ང་རང་ཚོ་གི་དེ་ནི་ག་རེ་ཟ་སྤྱི་ཚོགས་ཀྱི་སྒྲིག་འཛུགས་དང་དེ་ཚོ་གི་ཐོག་ནས་ཡིན་ན་སྔ་མ་ནས་ད་ལྟ་རང་གོ་རིམ་བྱས་ནས་ཡ་དེ་ནི་དཔེར་ན་དམངས་གཙོ་གི་འཕེལ་རིམ་དེ་འདྲའི་མ་དང་པོ་བཀའ་གནང་སྟངས་ཀྱི་རིམ་པ་བྱས་ནས་དེ་འདྲའི་ཡ་ཚད་མཐོ་རུ་མཐོ་རུ་ཡོང་སྟངས་ག་འདྲ་འདུག་ད་ག་ནང་བཞིན་ང་ཚོ་ནང་ཆོས་ཀྱི་ཐོག་ལ་ཡིན་ན་ཡང་ཅིག་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་དེ་ལ་ཡང་གོ་རྟོགས་སླེབས་པ་ལ་ཡང་ཐབས་ལམ་མཁས་པ་གི་ཐོག་ནས་དེ་འདྲའི་རིམ་པས་བྱས་ནས་ཡང་དེ་འདྲ་གསུངས་ཡོང་གི་འདུག་ཡ། བྱས་ཙང་དེ་རིང་སང་ཉིན་ངས་དེ་ཞུ་དགོས་ག་རེ་རེད། དེ་རིང་སང་ཉིན་བྱས་ན་རྣམ་འགྲེལ་ལེའུ་གཉིས་པ་དེ་བལྟས་ཚེ། ཨ་ནི་སློབ་ཕྲུག་ཚོ་ཡིན་ན་བལྟས་ཚེ་དོ་སྣང་བྱེད་ཤོག་ཁྱེད་རང་ཚོ་དེ་ལྟ་ཤོག་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད་གསུངས་ཏེ། འོ་ད་དེ་བྱས་དུས་སྒང་ལ་ཁ་ཤས་རྣམ་འགྲེལ་ལེའུ་གཉིས་པ་གི་རྩ་བ་དེ་བློ་འཛིན་བྱེད་མཁན་དང་དེ་འདྲ་ཡང་ཡོང་བསྡད་དགོས་ས་རེད། དེ་ཚོ་ཧ་ཅང་གི་ཡག་པོ། འདི་ནང་ལ་ཡང་རིགས་པའི་དབང་ཕྱུག་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་གྱི་ནང་ལ་གཙོ་བོ་སྐྱེ་བ་50། ལས་རྒྱུ་འབྲས་བདེན་བཞི་གི་སྐོར་ཐར་པ་དང་ཐམས་ཅད་མཁྱེན་པ་རིགས་པའི་ཐོག་ནས་བསྒྲུབས་ཡོད་རེད་ཟེར་ས། རིགས་པ་གི་ཐོག་ནས་སྒྲུབ་ས་དེ་ག་བ་བསྒྲུབས་ཡོད་རེད་ཟེར། རྣམ་འགྲེལ་ལེའུ་གཉིས་པ་ནང་ལ་བསྒྲུབས་བསྡད་ཡོད་རེད། འོ་དེ། ད་བདེན་པ་བཞི་དེ་དངོས་གནས་དྲང་ནས་སོ་སོ་གི་དཔེ་གནས་སྟངས་འགྲོ་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན་ད་ནང་པའི་གི་ཆོས་གི་ཅིག་འགྲོ་སྟངས་མང་པོ་ཅིག་དེ་ཤེས་འགྲོ་དགོས་རེད་དེ། འོ་ད་དེ་སོང་། ད་དེ་ནི་ཁ་སང་ང་ཚོ་དེ་ཡིན་པ། སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་གི་ཐོག་ལ་ཨ་ནི་རྣམ་འགྲེལ་གྱི་ནང་ལོགས་ལ་དེ་ནི་རིགས་པའི་ཐོག་ནས་ག་རེ་སྒྲུབ་དགོས་རེད་ཟེར་ཁ་སང་ངས་ཅིག་ཞུས་ཚར་རེད། སྒྲུབ་བྱེད་ཐུགས་རྗེས་གོམས་ལས་དེ་ཟེར་དུས་སྒང་དེའི་སྐབས་ཀྱི་སྒྲུབ་བྱེད་ཟེར་ཡ་དེ། ཨ་ནི་གི་སྒྲུབ་བྱེད་དེ་ལ་གོ་ཚུལ་གཉིས་ཡོང་དགོས་རེད། ག་རེ་རེད་ཟེར་ཏེ་སངས་རྒྱས་སྐྱེད་བྱེད་ཀྱི་རྒྱུ་ཡི་ཐོག་མ་ཡང་སྙིང་རྗེ་ཆེན་པོ་ཡིན་པའི་ཆ་ནས་ཡང་སྒྲུབ་བྱེད་སངས་རྒྱས་སྒྲུབ་པར་བྱེད་པའམ་སངས་རྒྱས་ཐོབ་པར་བྱེད་པའི་རྒྱུ་ཡི་དང་པོའམ་རྩ་བའམ་གཙོ་བོ་ཡིན་པའི་ཆ་ནས་ཡང་སྒྲུབ་བྱེད། ད་ཡང་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་དེ་སངས་རྒྱས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་འདྲ་ཅིག་ཐོབ་ཡ་ཡོད་རེད། ཐོབ་ཡ་ཡོད་རེད་ཟེར་ནས་ད་ག་ཚོད་གསུངས་པ་ཙམ་མ་ཡིན་པ་དེ་དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་པར་བྱེད་པ་ལ་ཡང་སྔོན་ལ་ཡང་སྙིང་རྗེ་ཆེན་པོ་དེ་སྒྲུབ་ཐུབ་དགོས་ཀྱི་ཡོད་རེད། སྙིང་རྗེ་ཆེན་པོ་ཟེར་བ་དེ་ལ་ཡང་མཐའ་མེད་དུ་གོམས་ཡ་ཡོད་པ་ཞིག་དང་། འོ་ད་དེ་འདྲ་ཅིག་སྒྲུབ་ཐུབ་སོང་པ་ཡིན་ན་སངས་རྒྱས་ཀྱི་རྒྱུ་ཡི་ཐོག་མ་དེ་དངོས་སྟོབས་རིགས་པའི་ཐོག་ནས་གཏན་ལ་འབེབས་ཐུབ་ཀྱི་ཡོད་རེད། དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ཐུབ་འགྲོ་གི་རེད། སངས་རྒྱས་ཀྱི་རྒྱུ་ཡི་ཐོག་མ་དེ་ཨ་ནི་རིགས་པའི་ཐོག་ནས་དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ཐུབ་སོང་པ་ཡིན་ན། ད་དེ་ནི་སངས་རྒྱས་ཟེར་བ་དེ་ང་རང་ཚོ་རང་རང་སོ་སོ་སངས་རྒྱས་ཡ་ཡོད་པ་དེ་ཁོ་དངོས་སྟོབས་རིགས་པའི་ཐོག་ནས་ད་ག་རང་སྒྲུབ་ཐུབ་ཀྱི་ཡོད་རེད། སྙིང་རྗེ་ཆེན་པོ་ཟེར་བ་དེ་རིགས་པའི་ཐོག་ནས་དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་མ་ཐུབ་པ་ཡིན་ན། རིགས་པའི་ཐོག་ནས་སྒྲུབ་མ་ཐུབ་ན། ང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པ་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཡོད་པ་སྒྲུབ་ཐུབ་ཀྱི་ཡོད་མ་རེད་ད། འོ་དེ་ནི་ཅིག་ཐུབ་ཀྱི་ཡོད་སོང་ཙང་སྒྲུབ་བྱེད་ཐུགས་རྗེས་གོམས་ལས། ཐུགས་རྗེ་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ། དེ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད་ཟེར། དེ་ཡང་སྐྱེ་བ་གཅིག་ཙམ་མ་ཡིན་པ། སྐྱེ་བ་མང་པོ་ལ་དེ་ནི་གོམས་འོང་དུས་སྒང་ལ་ད། ཐ་མ་དེ་ལ་ཡང་དེ་ནི་ཚད་ཆེན་གྱི་རང་བཞིན་ལས་འདས་ནས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད་ཟེར། དེ་འདྲ་ཅིག་སྒྲུབ་འོང་དགོས་རེད་ཟེར། བྱས་ཙང་དེ་འདྲ་ཅིག་ཁོ་སྙིང་རྗེ་ཆེན་པོ་ལ་གོམས་ཡ་ཡོད་རེད། དེ་ཡང་སྐྱེ་བ་སྔ་མང་པོ་ལ་དེ་ནི་གོམས་འོང་དུས་སྒང་ལ་ད་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད་ཟེར། དེ་ལས་འཕྲོས་ཏེ་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཟེར་ཡོང་གི་ཡོད་རེད་ཟེར། ཁ་སང་ངས་དེ་ཞུས་ཡིན་པ། བྱས་ཙང་སྒྲུབ་བྱེད་ཐུགས་རྗེས་གོམས། གོམས་ལས་དེ། འོ་དེ་དེ་གོམས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། དེ་གོམས་པ་ལ་བརྟེན་ནས་སྙིང་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ། བྱང་ཆུབ་ཀྱི་སེམས་སྐྱེས་པ་ལ་བརྟེན་ནས་བྱང་སེམས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་ལམ་ཡང་རིན་པོ་ཆེ་བཀའ་དེ་ནང་གསུངས་འདུག་ཏེ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འོ་དེ་དེ་གསུངས་པ་རེད་དེ། དེ་ཚོ་ག་རེ་རྩ་བ་ག་རེ་བྱང་ཆུབ་དེའི་རྩ་བ་སྙིང་རྗེ་འདོད། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་ག་རེ་ཟེར་སྙིང་རྗེ་རེད། འོ་དེ་རེད་ད། ད་ག་ནང་བཞིན་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི། ས་བོན་དང་ནི་སྤེལ་ལ་ཆོས་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཟེར་དུས་སྒང་ལ་ད། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་དེ་ནི་མཆོད་བརྗོད་དེ་ལ་ཡང་མཆོད་པར་བརྗོད་ས་གི་ཡུལ་དེ་ སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་འདྲའི་མ་བཞག་པ་བྱས་ནས་མཆོད་པར་བརྗོད་ས་གི་ཡུལ་དེ་སྙིང་རྗེ་ཆེན་པོ་ལ་མཆོད་པར་བརྗོད་པ་རེད་བ། དེ་སྙིང་རྗེ་ཆེན་པོ་ལ་མཆོད་པར་བརྗོད་པ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། རྫོགས་པའི་སངས་རྒྱས་དེ་གང་ཕྱིར་བརྩེ་ཉིད། བརྩེ་བ་ཉིད། བརྩེ་བ་སྙིང་རྗེ་ཆེན་པོ་གཅིག་པུ་དེ་ཉིད། རྒྱལ་བའི་ལོ་ཏོག་ཕུན་ཚོགས་སྐྱེད་པ། རྒྱལ་བ་སངས་རྒྱས་རེད། སངས་རྒྱས་ཀྱི་གོ་འཕང་ད་ཡོན་ཏན་ཕུན་སུམ་ཚོགས་པ་ཟེར་དུས་གང་ལ་བ་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་འདྲ་གི་མཐར་ཕྱིན་པ་དེ་ཐོབ་པར་བྱེད་པ་ལ་ཨ་ནི་དང་པོ་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མ་གལ་ཆེ་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་དུས་གང་ལ། དཔེར་ན། ང་ཚོ་ལོ་ཏོག་སྐྱེ་བ་ལ་ཨ་ནི་ཁོ་ཐོག་མར་གལ་ཆེ་བ་ས་བོན། བར་དུ་གལ་ཆེ་བ་ཆུ་ལུད། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་ཟེར། དེ་ལ་དཔེ་དེ་ལ་སོ་སོ་བ་རེད། ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཟེར། ང་ཚོ་ལོ་ཏོག་སྐྱེ་བ་ལོ་ཏོག་ཕུན་སུམ་ཚོགས་པ་འབྱུང་བ་ལ་ཐོག་མར་གལ་ཆེ་བ་ག་རེ་རེད་ཟེར་དུས་གང་ལ་ས་བོན་རེད། བར་དུ་གལ་ཆེ་བ་ཆུ་ལུད་རེད། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ། འོ་དེ་རེད་སོ། ཡིན་ན་ཡང་དོན་གྱི་ཆ་ལ། དོན་དུ་གཅིག་བརྩེ་བ་སྙིང་རྗེ་ཆེན་པོ་ཉིད་དེ་དོན་གྱི་ཆ་ལ། དཔེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐོག་མར་གལ་ཆེ་བ་ཡང་སྙིང་རྗེ་ཆེན་པོ་རེད། བར་དུ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་ལམ་གོང་ནས་གོང་དུ་འཕེལ་བ་ལ་ཡང་ཨ་ནི་ཆུ་ལུད་ནང་བཞིན་གྱི་གལ་ཆེ་བ་དང་སྙིང་རྗེ་ཆེན་པོ་ད་ག་རང་རེད། ད་ཐ་མ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཀྱང་སེམས་ཅན་ལ་ཡང་ཆོས་སྟོན་ཡ་ལ་སོགས་པ་དང་སེམས་ཅན་གྱི་དོན་བྱེད་པ་དེ་ཡང་གཙོ་བོ་སྙིང་རྗེའི་དབང་གིས་ཡོང་གི་ཡོད་སོང་ཙང་བྱས་ཙང་། ཐོག་མཐའ་བར་གསུམ་དུ། ང་ཚོ་འོ་དེ་ནི་གལ་ཆེ་བ་དེ་སྙིང་རྗེ་ཆེན་པོ་ཡིན་སོང་ཙང་དེ་ལ་ཡང་མཆོད་པར་བརྗོད་པ་ཡིན་ཟེར་ནས་འོ་ད་དེ་འདྲ་གསུང་གི་འདུག་ད་ག་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའི་དེ་ནི་རྒྱུད་ལ་ང་ཚོ་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཚང་མ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལས་སྐྱེ་གི་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། རྫོགས་པའི་སངས་རྒྱས་ཟེར་ཡག་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་དེ་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད། བྱང་ཆུབ་སེམས་དཔའ་ལ་བརྟེན་ནས་འཁྲུངས་གི་ཡོད་རེད། སྙིང་རྗེ་སེམས་དང་བྱང་ཆུབ་སེམས་དཔའ་ཟེར་ཡག་དེ་འོ་ན་ད། ཉན་རང་སངས་རྒྱས་ལས་འཁྲུངས། སངས་རྒྱས་བྱང་ཆུབ་སེམས་དཔའ་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན། བྱང་ཆུབ་སེམས་དཔའ་ཟེར་ཡག་དེ་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་དུས་གང་། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་དུས། འདིར་བསྟན་ཆོས་གསུམ་ལ་བྱང་ཆུབ་སེམས་དཔའ་ཟེར་འདིར་བསྟན་ཆོས་གསུམ་ལ་བརྟེན་ནས་སྐྱེ་གི་རེད། འདིར་བསྟན་ཆོས་གསུམ་དེ་ག་རེ་རེད། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དང་བདག་མེད་རྟོགས་པའི་ཤེས་རབ་དེ་གསུམ་པོ་དེ་ལ་བརྟེན་ནས་སྐྱེ་གི་ཡོད་རེད། བྱས་ཙང་རྒྱུ་གཞན་གཉིས་ཀྱི་རྩ་བར་ཡང་བསྟན་པ་ཟེར་དུས་གང་ལ་བྱང་ཆུབ་སེམས་དཔའ་གི་རྒྱུ་ཡི་གཙོ་བོ་དེ་ལ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གསུམ་དེ་རེད་བ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་དེ་ཡང་ག་རེ་རེད་ཟེར་དུས་སྙིང་རྗེ་ཆེན་པོ་རེད། འོ་དེ་འདྲའི་གི་གལ་ཆེན་པོ་ཅིག་ཡིན་སོང་ཙང་བྱས་ཙང་སྙིང་རྗེ་ཆེན་པོ་ལ་ཡང་། དབུ་མ་འཇུག་པའི་ནང་བྱས་པ་ཡིན་ན་སྙིང་རྗེ་ཆེན་པོ་ལ་དེ་ནི་མཆོད་པར་བརྗོད་དགོས་པའི་འོ་དེ་ནི་དགོས་པ་དང་རྒྱུ་མཚན་དེ་འདྲ་ཅིག་ཐག་གི་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་འགྲེལ་ལེའུ་གཉིས་པ་ནང་ལ་སྒྲུབ་བྱེད་ཐུགས་རྗེ་གོམས་ལས་ཏེ་ཟེར་ཚིག་རྐང་གཅིག་པོ་དེ་གནད་འགག་ཆེན་པོ་འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་དེ་ལ་འདི་ན་དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ཟེར་ཡ་དེ་དེ་བཞིན། དེ་ནས་ལས་རྒྱུ་འབྲས། འོ་ད་ནི་བདེན་བཞི། བླང་དོར། བདེན་བཞི་བླང་དོར། བླང་ཟེར་དེ་ག་རེ་བླང་། འགོག་བདེན་དང་ལམ་བདེན་གཉིས་བླང་བྱ་རེད། ཉམས་སུ་ལེན་བྱ་རེད། ཐོབ་བྱ་རེད། འགོག་པ། འགོག་བདེན་ཐོབ་བྱ་རེད། དེ་ཐོབ་བྱེད་ཀྱི་ཐབས་ལམ་བདེན་ཡིན་སོང་ཙང་སོ་སོ་གི་ཉམས་ལེན་བྱེད་དགོས་ཚོ་དེ་བླང་ཟེར། དེ་ནི་དོར་ཟེར་དེ་ག་རེ་དོར་དགོས་རེད་ཟེར་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དོར་བྱ་རེད། སྤང་བྱ་རེད་ཟེར། འོ་དེ། བདེན་བཞིའི་བླང་དོར། འོ་ད་དེ་འདྲ་ཞིག་བསྟན་དགོས་རེད། ད་ལེའུ་གཉིས་པ་ནང་ལ་བདེན་བཞི་དང་དངོས་སྟོབས་རིགས་པའི་ཐོག་ནས་མར་བདེན་པ་བཞི་དེ་སྒྲུབ་འོང་དགོས་རེད་བ། ཡ། ད་སངས་རྒྱས་བཅོམ་ལྡན་འདས་ཁོ་ལ་ཡང་སྟོན་པ་བླ་ན་མེད་པ་དང་ཁོ། དེ་ཕྱིར་ཁ་སང་ཡིན་པ། དེ་ཕྱིར་ཚེ་ཡིན་ཡང་ན་སྐྱོབ། འོ་དེ་རེད། ཁོ་ཚད་མའི་སྐྱེས་བུ་རེད། ཨ་ནི་འགྲོ་བ་རྣམས་ཀྱི་སྐྱོབ་པ་རེད། ཨ་ནི་སྐྱོབ་པ་མཛད་སྟངས་ག་འདྲ་ཅིག་རེད། སེམས་ཅན་གྱི་དོན་བྱེད་སྟངས་ག་རེ། བདེན་པ་བཞི་ནི་སྟོན་མཛད་པའོ། བདེན་པ་བཞི་གི་བླང་དོར་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་བསྟན་པའི་ཐོག་ནས་སེམས་ཅན་རྣམས་སྡུག་བསྔལ་ལས་སྐྱབས་ཐབས་བྱེད་ཀྱི་ཡོད་རེད་ཟེར་ཏེ། འོ་དེ་འདྲ་ཅིག་གི་ཐོག་ནས་དེ་ནི་བདེན་པ་བཞི་དུ་མ་རིམ་པས་བྱས་ནས་འོ་དེ་ནས་གསུངས་ཡོང་གི་ཡོད་རེད། དེ་ཡང་དངོས་སྟོབས་རིགས་པའི་ཐོག་ནས། ད་ག་ནང་བཞིན་གྱི་ཐར་པ་དང་ཐམས་ཅད་མཁྱེན་པ། བྱས་ཙང་ད་ང་ཚོ་ཐར་པ་ཟེར་ཡ་ཅིག་ཐོབ་ཀྱི་མེད་པ་ཡིན་ན་ང་ཚོ་དཀའ་ལས་བརྒྱབ་ནས་ཅིག་དེ་འདྲ་རེད། ད་ཡིན་ན་ཁོ་ཐར་པ་ཟེར་ཡ་ཅིག་སྤྱི་བཏང་གི་ཆ་ནས་ཐོབ་ཀྱི་ཡོད་པ། དེ་ཡང་གང་ཟག་རང་རང་སོ་སོ་གི་ཐོབ་བྱ་གྱུར་པའི་ཐར་པ་ཟེར་ཡ་དེ་ཡོད་པ། ཐོབ་རུང་བ་ཡིན་པ། ཐོབ་ཀྱི་ཡོད་པ་དང་ཐོབ་རུང་བ་ཡིན་པ། འོ་དེ་འདྲ་ཅིག་དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་འོང་དུས་གང་ལ་ད་ཁ་སང་ནས་ཟིན་པ། དཔེར་ན་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཨ་ནི་ནམ་ཞིག་གི་ཚེ་ན་དེ་ཁྱོན་ནས་ལེན་མ་དགོས་པ་ཟག་མེད་ཀྱི་ཕུང་པོ་འབའ་ཞིག་མ་གཏོགས་ཟག་བཅས་ཀྱི་ཕུང་པོ་དེ་ནི་ལེན་མ་དགོས་པ་ཆགས་ཡོད་རེད། འདི་གི་རྒྱུན་རིགས་རྒྱུན་ཟད་ཡོད་རེད། ཁོ་ག་དུས་ཡིན་ན་ལས་དང་ཉོན་མོངས་པའི་དབང་གིས་འདི་རིགས་ཟག་བཅས་ཀྱི་ཕུང་པོ་ཅིག་ལེན་བསྡད་དགོས་ཀྱི་མ་རེད། དེ་ལ་གཉེན་པོ་བསྟེན་པ་ཡིན་ན་ཁོ་དེ་ནི་ཟད་རུང་རེད། སྤང་རུང་རེད། མེད་པ་བཟོ་རུང་རེད། ག་རེ་རེད་ཟེར། ཁོ་སྐྱེ་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་ལ་ཡང་གཉེན་པོ་དཔེ་སྟོབས་ཆེན་པོ་ཡོད་རེད། ཁོ་སྐྱེ་བྱེད་ཀྱི་རྒྱུ་དེ་ག་རེ་རེད། ལས་དང་ཉོན་མོངས། དེའི་ནང་ནས་ཀྱང་ཉོན་མོངས་རེད། ཉོན་མོངས་ཀྱི་ནང་ནས་ཀྱང་རྩ་བ་བདག་འཛིན་རེད། བདག་འཛིན་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་བདག་མེད་རྟོགས་པའི་ཤེས་རབ་ཡོད་རེད། ད་ཁ་སང་ངས་དཔེ་དང་བཅས་པ་རྣམ་པ་ཚོ་ལ་ཅིག་ཞུས་ཚར་ཡིན་པ། འོ་དེ་འདྲ་ཅིག་གི་ཐོག་ནས་སྒྲུབ་ཡོང་དགོས་རེད། རྟེན་ན་གཏན་བདེ་བ་མ་ཡིན་ཏེ། རྒྱུ་ལ་གེགས་སོགས་སྲིད་ཕྱིར་རོ་ཟེར། འོ་ད་དེ་འདྲ་གི་ཐོག་ནས་ཐར་པ་རིགས་པས་སྒྲུབ་ཡོང་དེ་རེད། ད་ཐམས་ཅད་མཁྱེན་པ་ཟེར་དུས་གང་ཐམས་ཅད་མཁྱེན་པ་ཆོས་ཐམས་ཅད་ཡོངས་སུ་རྫོགས་པ་དེ་ནི་ཁོ་བདེན་གཉིས་གཅིག་ཅར་དུ་མངོན་སུམ་དུ་མཁྱེན་པ་དེ་འདྲ་ཅིག་ལ་ཐམས་ཅད་མཁྱེན་པ། འོ་དེ་ནི་ཐམས་ཅད་མཁྱེན་པ་ཟེར་དེ་འདྲ་ཅིག་ལ་བསམ་བློ་བཏང་། ཐམས་ཅད་མཁྱེན་པ་ཟེར་དུས་ཅིག་འདྲ་མི་འདྲ་མང་པོ་རྣམ་གྲངས་འདྲ་མི་འདྲ་ཁོ་མཁྱེན་གྱི་ཡོད་ན་ཡང་རེད། མེད་ཀྱང་རུང་ཁྱད་པར་ཡོད་མ་རེད། ད་ལྟ་འདི་སྐབས་ཀྱི་ཐམས་ཅད་མཁྱེན་ཟེར་ཐམས་ཅད་མཁྱེན་ཡ་དེ་ཁོ་གཙོ་བོ་དེ་ཁོ་བདེན་བཞི་གི་གནས་སྟངས་ཇི་བཞིན་དུ་མཁྱེན་པའམ་བདེན་པ་གཉིས་གཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་བཞག་དགོས་ཀྱི་ཡོད་རེད། འོ་དེ་ད་ནམ་རྒྱུན་ང་ཚོ་མུ་གེ་གར་ཟ་རྣམ་འགྲེལ་ལེའུ་གཉིས་པ་ནང་ལ་དེ་འདྲ་ཡོང་གི་ཡོད་རེད་པ་ཡ། འདི་ཡི་སྲིན་བུ་གྲངས་མཁྱེན་པ། ངེད་ལ་འགར་ཡང་ཉེར་མཁོ་མེད། འབུ་སྲིན་གྱི་རིགས་འདྲ་མི་འདྲ་དང་ད་དེ་འདྲ་གི་ཅིག་རྡུལ་ཕྲན་གྱི་རིགས་འདྲ་བོ་དང་ད་དེ་འདྲ་གི་ཅིག་ཕྱི་ལོགས་ཀྱི་ཅིག་འདྲ་མི་འདྲ་དེ་འདྲ་དེ་ཙམ་མཁྱེན་པའི་ཆ་ནས་དེ་ནས་ང་ཚོ་སྡུག་བསྔལ་ལས་ཡོངས་སུ་ཐར་བར་འདོད་པའི་ཐར་པ་དོན་དུ་གཉེར་བའི་གང་ཟག་ཅིག་ལ་དེ་འདྲའི་དེ་ཚོ་ཉེ་བར་མཁོ་བ་རེད་པས་ཟེར་ན་ཉེ་བར་མཁོ་བ་ཡོད། ཉེར་མཁོ་ཡོད་མ་རེད། དེ་ཙམ་གྱི་དགོས་མཁོ་ཡོད་མ་རེད། བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པར་རིག་མཛད་པ། འོ་དེ་ནས་བླང་དོར་བདེན་བཞི་གི་ན་བདེན་བཞི་ཡི་བླང་དོར་ཕྱིན་ཅི་མ་ལོག་པ་མཁྱེན་མཁན། དེ་མཁྱེན་པའི་ཐོག་ནས་གཞན་སེམས་ཅན་གདུལ་བྱ་ལ་དེ་ནས་ཕར་སྟོན་ཐུབ་མཁན་དེ་འདྲ་ཅིག་ལ་ཡང་ད་ངས་ཐམས་ཅད་མཁྱེན་པ་བརྩི་གི་ཡོད། གང་དེ་ཚད་མ་ཉིད་འདོད་ཀྱི། བླང་དོར་དོར་བྱའི་དེ་ཉིད་ནི། གང་དེ་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་མཛད་མ་ཡིན་ནོ། འོ་བྱས་ཙང་། བདེན་བཞི་ཡི་བླང་དོར་ཕྱིན་ཅི་མ་ལོག་པ་རང་ཉིད་ཀྱི་གཟིགས་པ་ནང་བཞིན་དུ་གཞན་ལ་དེ་ནི་སྟོན་པར་མཛད་པ་པོ་དེ་འདྲ་ཅིག་ལ་ཡང་ཐམས་ཅད་མཁྱེན་པའམ་སྟོན་པ་ཟེར་ནས་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་རྡུལ་ཕྲན་གྱི་སྐོར་འདྲ་བོ་དང་དེ་འདྲའི་ཚང་མ་དེ་ཤེས་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་དེ་བཤད་དགོས་མ་རེད། རིག་གར་ཟེར། འོ་དེ་རེད། ཐམས་ཅད་རིག་མཛད་མ་ཡིན། གལ་ཏེ་རིང་ཐུང་ཚད། ད་དེ་བར་རིག་ཚིག་ལྷག་ཡོད་ན་ཧ་གོ་མི་འདུག་སྟེ། གལ་ཏེ་རིང་ཐུང་ཚད་ཡིན་ན། ཚུར་ཤོག་བྱ་རྒོད་བསྟན་པར་གྱིས། གལ་སྲིད་ཉི་མས་ཟེར་ཁྱེད་རང་གི་དེ་རིང་འདྲ་མི་འདྲ་རྡུལ་ཕྲན་འདྲ་མི་འདྲ་ཅིག་གི་འགྲོ་སྟངས་ཤེས་མཁན་འདྲ་བོ་དང་འབུ་སྲིན་གྱི་ཅིག་སྲོག་ཆགས་འདྲ་མི་འདྲ་ཆགས་སྟངས་ཀྱི་རྣམ་གཞག་ཤེས་མཁན་འདྲ་བོ་དང་། ད་དེ་ལ་སོགས་པ་དེ་ནི་ཐག་རིང་པོ་གི་གཟུགས་ཅན་འདྲ་མི་འདྲ་དང་དེ་འདྲའི་མཐོང་མཁན་དེ་ཙམ་ཁྱེད་རང་ཐམས་ཅད་མཁྱེན་པ་དང་སྟོན་པ་ཟེར་ནས་བརྩི་གི་ཡོད་པ་ཡིན་ན། ཨ་ནི་དེ་ནི་ཁྱེད་རང་དེ་ནི་སྲོག་ཆགས་དུད་འགྲོ་བྱ་རྒོད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ཚོ་ཁྱེད་རང་སྟོན་པ་ལ་བརྩིས་ན་འགྲིག་གི་རེད། ཁོ་ག་རེ་ཟེར་ཁོ་ཐག་རིང་པོ་གི་གཟུགས་ཅན་དེ་ཚོ་མཐོང་ཐུབ་ཀྱི་ཡོད་རེད་པ། འོ་དེ་འདྲ་གསུངས། ཡ་ད་འོ་ད་བྱས་ཙང་དེ་འདྲ་ཞིག་གི་ཐོག་ནས་ཐམས་ཅད་མཁྱེན་པ་ཟེར་ཡ་དེ་འོ་དེ་ནི་ངེས་པར་དུ་ངོས་འཛིན་བྱེད་ཤེས་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་ཟེར་དུས་ག་ལ་ཐམས་ཅད་མཁྱེན་སྟངས་དེ་འདྲ་ཞིག་གི་ཆ་ནས་ཐམས་ཅད་མཁྱེན་པ་བཞག་གི་ཡོད་བསམ་པ་འདྲ་བོ་ཅིག་བྱས་པ་ཡིན་ན་ཡག་ག་ཡོད་རེད། ཐམས་ཅད་མཁྱེན་པ་ཟེར་ཡ་དོན་དག་དེ་དེ་རེད། སྟོན་པ་ཟེར་སྟོན་ཡ་དེ་ཡང་བདེན་པ་བཞི་ཕྱིན་ཅི་མ་ལོག་པ་སྟོན་ཐུབ་པའི་ཆ་ནས་རེད་མ་གཏོགས། ཅིག་དཔེ་དེ་ནི་དཔེ་འཇིག་རྟེན་གྱི་ཆགས་ཚུལ་འདྲ་བོ་དང་ཅིག་དེ་འདྲ་གི་ཅིག་རྣམ་གཞག་མང་པོ་ཅིག་རྣམ་གྲངས་མང་པོ་ཅིག་བསྟན་ཤེས་པའི་ཆ་ནས་སྟོན་པ་ཟེར་ནས་དེ་ལབ་གི་ཡོད་མ་རེད། ཡ་ད་དེ། ད་ཐམས་ཅད་མཁྱེན་པ་འགྲོ་འོང་དུས་གང་ལ་དཔེར་ན་ང་ཚོ་བདག་མེད་རྟོགས་པའི་ཤེས་རབ་དེ། རང་གི་རིགས་ལ་གནོད་བྱ་མཐའ་དག་ཟད་པ་དང་ལྷན་ཅིག་ཏུ་ཚོགས་པ་ཡོད་རེད། ག་རེ། ཁོ་རང་གི་རིགས་ལ་ཡང་གནོད་བྱ་མཐའ་དག་ཟད་པ་སྤང་བྱ་མཐའ་དག་ཟད་ནས་ནམ་ཞིག་གི་ཚེ་ན་ཨ་ནི་སོ་བདག་མེད་རྟོགས་པའི་ཤེས་རབ་དེ་ཡ་ཁོ་ཡར་རྒྱས་འགྲོ་འོང་དུས་གང་ལ། ནམ་ཞིག་གི་ཚེ་ན་ཁོ་རང་གི་མི་མཐུན་ཕྱོགས་ཟེར་ན་འགྲིག་གི་འདུག་དེ་སྤང་བྱ་ཉོན་སྒྲིབ་དེ་ཤེས་སྒྲིབ་ཡོངས་སུ་ཟད་པ་དང་མཉམ་དུ་ཚོགས་ཡ་ཡོད་རེད། རང་གི་རིགས་ལ་གནོད་བྱ་མཐའ་དག་ཟད་པ་དང་ལྷན་ཅིག་ཏུ་ཚོགས་པའི་རིགས་ཡོད་རེད། ག་རེ་རེད་ཟེར་ཁོ་གནོད་བྱེད་གཉེན་པོ་སྟོབས་ལྡན་རེད། འོ་དེ་འདྲ་གསུངས་པ་རེད། བདག་མེད་རྟོགས་པའི་ཤེས་རབ་དེ། རང་གི་རིགས་ལ་གནོད་བྱ་མཐའ་དག་ཟད་པ་དང་ལྷན་ཅིག་ཏུ་ཚོགས། དེ་ལྷན་ཅིག་ཏུ་བདག་མེད་རྟོགས་པའི་ཤེས་རབ་དེ་རང་གི་རིགས་ལ་གནོད་བྱ་མཐའ་དག་ཟད་པ་དང་ལྷན་ཅིག་ཏུ་ཚོགས་འོང་དུས་གང་ལ། ཐམས་ཅད་མཁྱེན་པ། སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་རྫོགས་པའི་གནས་སྐབས་ཀྱི་མཁྱེན་པ་དེ་ལ་ཡང་ཐམས་ཅད་མཁྱེན་པ་ཟེར། འོ་དེ་འདྲ་བྱས་དུས་གང་ལ་ཐམས་ཅད་མཁྱེན་པ་རིགས་པའི་སྒྲུབ་འོང་དུས་གང་ལ་བདག་མེད་རྟོགས་པའི་ཤེས་རབ་སྟེ། རང་གི་རིགས་ལ་གནོད་བྱ་ར་མཐའ་དག་ཟད་པ་དང་ལྷན་ཅིག་ཏུ་ཚོགས་པའི་རིགས་ཡོད་དེ། གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡིན་པའི་ཕྱིར། འོ་ད་རྒྱུ་མཚན་དེ་འདྲའི་བཀོད་ཡོང་དུས་གང་ལ་ད་དེ་གི་ཐམས་ཅད་མཁྱེན་པ་རིགས་པའི་སྒྲུབ་འོང་དགོས། འོ་ད་རེད། འོ་ད་ཐར་པ་དང་ཐམས་ཅད་མཁྱེན་པ་བཅས་སྒྲུབ་བྱེད་རྣམ་དག་གི་སྒོ་ནས་ལེགས་པར་བསྟན་ཡོད་ཅིང་། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་དེ་བསྟན་ཡོད་རེད། དངོས་སྟོབས་རིགས་པས་བསྒྲུབས་ཡོད་རེད། དེ་བསྒྲུབས་ཡོད་པ་དེའི་ནང་ལ་བསྟན་པ་ནང་བཞིན་དེ་ལ་སློབ་སྦྱོང་བྱས་ནས་སོ་སོ་ཨ་ནི་འདི་ཚོ་ཚང་མ་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་བླ་མ་དང་དཀོན་མཆོག་ལ་ཡང་ད་དངོས་གནས་དྲང་གནས་ལྡོག་ཏུ་མེད་པའི་དད་པ་ཅིག་ཡོང་གི་རེད། དེ་ཡང་མདོར་བསྡུས་ན། མདོར་བསྡུས་བཞག་པ་ཡིན་ན་ག་རེ་རེད། བདག་མེད་རྟོགས་པའི་ཤེས་རབ་དང་། དེ་ཤེས་རབ་ཀྱི་ཆ་དེ། བྱམས་པ་དང་སྙིང་རྗེ་སོགས་ཟེར་ཏེ་བྱང་ཆུབ་ཀྱི་སེམས། ད་དེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་དེ་སོགས་སུ། ལེགས་པར་གོམས་ན། བྱས་ཙང་ཡག་པོ་གོམས་ན། ལེགས་པར་གོམས་ན། སེམས་ཀྱི་རང་བཞིན་ནམ་བདག་ཉིད་དུ་འགྱུར་གྱི་ཡོད་པ་དང་། བྱས་ཙང་། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་ཡིན་ན་རེད། བྱམས་པ་ཡིན་ན་རེད། སྙིང་རྗེ་ཡིན་ན་རེད། བྱང་ཆུབ་ཀྱི་སེམས་ཡིན་ན་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ཡང་ཚང་ལ་མ་ནོར་བ། གོ་རིམ་མ་ནོར་བ། འོ་དེ་ནི་རྒྱུ་མ་ཚང་བ་མེད་པ་ཅིག་གི་ཐོག་ནས་རང་རང་སོ་སོ་དེ་དང་དེ་ལ་ཡང་གོམས་འདྲིས་བསྟེན་པ་ཡིན་ན། ནམ་ཞིག་གི་ཚེ་ན་ཡང་ནི་སོ་སོ་གི་སེམས་ཀྱི་རང་བཞིན་ནང་བཞིན་ཅིག་ཆགས་འགྲོ་ཡ། དོན་དག་ག་རེ་རེད། ནམ་ཞིག་གི་ཚེ་ལ་སོ་སོ་གི་རྒྱུད་ལ་ངང་གིས་ངང་གིས་ངང་གིས་སྐྱེ་ཡོང་ཡ་ཅིག་ཡོང་གི་རེད་གསུང་གི་རེད། ད་དོན་དག་དཔེར་ན་ད་ལྟའི་གནས་སྐབས་ལ་ང་ཚོ་གི་རྒྱུད་ལ་ཡང་འདོད་ཆགས་ཁོང་ཁྲོ་ལ་སོགས་པ་སྒྲིམ་མི་དགོས་པར། རྩོལ་བ་བྱེད་མི་དགོས་པར། འབད་རྩོལ་བྱེད་མི་དགོས་པར། ངང་གིས་སྐྱེ་དགོས། ཁོ་རྐྱེན་གཅིག་ཚོགས་པ་དང་མཉམ་དུ་ངང་གིས་སྐྱེ་ཡོང་ཡ་དེ་ག་རེ་རེད། ཁོ་གོམས། དེ་ལ་ཡང་གོམས་འདྲིས་ཤུགས་ཆེན་པོ་སོང་ཡོད་སོང་ཙང་། འབད་རྩོལ་བསྐྱར་མ་ལ་མ་ཐུག་པར་ངང་གིས་སྐྱེ་ཡ་དེ་སྔ་མའི་གོམས་གཤིས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཚོ་ལ་ཡིན་ན་ཡང་ང་ཚོས་དེ་ཙམ་དེ་འདྲ་ཅིག་གོམས་འདྲིས་བསྟེན་པ་ཡིན་ན། ནམ་ཞིག་གི་ཚེ་ན་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ནང་བཞིན་འོ་དེ་འདྲ་གི་ངང་གིས་སྐྱེ་བ་ཟེར་གི་འདུག་ངས། འོ་དེ་འདྲའི་ད་ཚོད་ད་ལྟ་ང་དང་ང་ཞེས་བྱ་བའི་གང་ཟག་གི་རྒྱུད་ལ་རྐྱེན་གཅིག་འཕྲད་འོང་དུས་ཀྱི་འདོད་ཆགས་དང་ཁོང་ཁྲོ་ངང་གིས་སྐྱེ་གི་འདུག་ཨ་ཟེར། འོ་དེ་ནང་བཞིན། དེ་ཚོ་གི་ལྡོག་ཕྱོགས་བྱམས་པ་དང་བརྩེ་བ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་ལ་ཡང་ང་ཚོ་གོམས་འདྲིས་བསྟེན་པ་ཡིན་ན། ནམ་ཞིག་གི་ཚེ་སོ་སོ་གི་རྒྱུད་ལ་ཡང་འོ་སྒྲིམ་མ་དགོས་པར་འབད་རྩོལ་བྱེད་མ་དགོས་པར་ངང་གིས་ཁོ་རྐྱེན་གཅིག་འཕྲད་པ་ཙམ་ངང་གིས་སྐྱེ་ཡོང་བ་དེ་སེམས་ཀྱི་ཆོས་ཉིད་ཅིག་རེད། སེམས་ཀྱི་གནས་སྟངས་ཅིག་སེམས་ཀྱི་རང་བཞིན་ཅིག་རེད། འོ་དེ་ནས་སོང་། ཨ་ཡ། སེམས་ཀྱི་རང་བཞིན་ནི་བདག་ཉིད་དུ་འགྱུར་རྒྱུ་ཡོད་པ་དང་། འོ་དེ་ངེས་པར་དུ། བདག་འཛིན་མ་རིག་པ་དང་ཆགས་སྡང་སོགས་ཀྱི་བག་ཆགས་དང་བཅས་པ་གཏན་ཟད་དུ་འགྲོ། གཏན་ཟད་དུ་འགྲོ་རྒྱུ་ཡོད་ཚུལ་སོགས་ཀྱི་སྒོ་ནས་སྟོན་པ་དང་བསྟན་པ་སྐྱོན་མེད་ཅིང་བསླུ་བ་མེད་ཚུལ། རྒྱུ་མཚན་ཡང་དག་གི་སྒོ་ནས་གསལ་བར་གཏན་ལ་ཕབ་ཡོད་པ་དེ་བཞིན་དུ་ལེགས་པར་ངེས་ཐབས་ལ་འབད་དགོས་ཟེར་བ་ད་དེ་རྒན་གྱིས་ད་དེ་འདྲ་གསུང་གི་འདུག་བྱས་ཙང་བདག་འཛིན་མ་རིག་པ། ད་ག་ནང་བཞིན་གྱི་འདོད་ཆགས། ཁོང་ཁྲོ། ད་སྡུག་ཤོས་དེ་ཆགས་སྡང་རྨོངས་གསུམ། མི་དགེ་བའི་རྩ་བ་གསུམ་ཟེར་དུས་སྒང་ལ་ད་དེ་ཆགས་སྡང་རྨོངས་གསུམ་དེ་རེད་བ། འོ་ད་དེ་གསུམ་དེ་ལ་བརྟེན་ནས་ང་ཚོ་རྩ་ཉོན་གཉིས་ཉོན་གཞན་དག་ཚང་མ་སྐྱེ་གི་ཡོད་རེད། དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་སྡུག་བསྔལ་མྱོང་གི་ཡོད་རེད། ད་ང་ཚོས་བདག་མེད་རྟོགས་པའི་ཤེས་རབ་དང་བྱམས་པ་དང་བརྩེ་བ་དང་བྱང་ཆུབ་ཀྱི་སེམས་ལ་གོམས་གཤིས་ཡག་པོ་བསྟེན། དེ་ལ་སློབ་སྦྱོང་གི་ཐོག་ནས་གོམས་གཤིས་དེ་ཉམས་ལེན་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་དེ་དག་གི་དེ་ནི་རྒྱུན་བག་ཆགས་དང་བཅས་པ་གཏན་དུ་ཟད་ཡ་ཡོད་རེད། གཙང་མ་གཙང་རྐྱང་ཟད་ཡ་ཡོད་རེད་ཟེར། གཏན་ཟད་དུ་འགྲོ་རྒྱུ་ཡོད་ཚུལ། འོ་དེ་འདྲའི་སོགས་དང་། དེ་ནི་སྟོན་པ་དང་བསྟན་པ་སྐྱོན་མེད་པ། འོ་དེ་ནི་སྐྱོན་མེད་པ་ལ་སོགས་པ་དེ་འདྲའི་བསྒྲུབས་ཡོད་རེད། བསླུ་བ་མེད་པར་བསྒྲུབས་ཡོད་རེད། རྒྱུ་མཚན་ཡང་དག་གི་སྒོ་ནས་བསྒྲུབས་ཡོད་པ་ནང་བཞིན། རིགས་པས་གཏན་ལ་ཕབ་པ་ནང་བཞིན། ཚད་མ་རྣམ་འགྲེལ་ལ་སོགས་པའི་ནང་ལ་དེ་གསུངས་པ་ནང་བཞིན། དེ་དང་དེ་ལ་རང་རང་སོ་སོ་གི་སློབ་སྦྱོང་གི་ཐོག་ནས་ངེས་པར་དུ་དེ་ཚོ་ཕྱིན་ཅི་མ་ལོག་པ་ཨ་ནི་ཁོ་འབད་རྩོལ་བྱས་པ་ཡིན་ན། ད་དེ་ལ་བརྟེན་ནས་སོ་སོ་དེ་དག་ཕྱིན་ཅི་མ་ལོག་པར་སྟོན་པའི་སྟོན་པ་དང་། འོ་འདི་ནི་རང་རང་སོ་སོ་གི་དགེ་བའི་བཤེས་གཉེན་ལ་ཡང་ད་ལྡོག་ཏུ་མེད་པའི་དད་པ་ངང་གིས་སྐྱེ་ཐུབ་ཀྱི་ཡོད་རེད། བྱས་ཙང་སོ་སོ་གི་བླ་མ་དང་དེ་འདྲ་ལ་ཡང་དད་པ་སྐྱེ་ཐབས་བྱེད་དགོས་ཡོད་ན། ད་གཙོ་བོ་དེ་གསུང་གི་མཛད་པ་གི་ཐོག་ནས་དད་པ་སྐྱེ་ཐབས་བྱེད་དགོས་ཡོད་རེད་བ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། འོ་ད་ག་རང་རེད། སངས་རྒྱས་ཀྱི་མཛད་པ་གི་ནང་ནས་མཛད་པ་མཆོག་ཏུ་གྱུར་པ་ག་རེ་ཟེར། སངས་རྒྱས་ཀྱི་གསུང་རེད། ད་སངས་རྒྱས་ཀྱི་གསུང་འདི་ཡིན་སོང་ཙང་བྱས་ཙང་མཛད་པ་འདི་ཚོ་གི་ནང་ནས་མཛད་པ་ཐམས་ཅད་གང་ནས་གསུང་གི་མཛད་པ་དེ་ང་ཚོ་གཙོ་བོ་བརྩིས་པའི་ཐོག་ནས་ང་ཚོ་ལ་ཕན་ཐོགས་ཆེ་ཤོས་དེ་དེ་ཡིན་པའི་ཡིན་སོང་ཙང་། འོ་དེ་གཙོ་བོ་བཟུང་བའི་ཐོག་ནས་སངས་རྒྱས་བཀའ་དྲིན་རྗེས་དྲན་བྱེད་དགོས་ན་དེ་ཆ་ནས་བྱེད་དགོས། སངས་རྒྱས་ལ་དད་པ་སྐྱེ་དགོས་ན་གཙོ་བོ་དེ་སངས་རྒྱས་ཀྱི་གསུང་གི་ཆ་ནས། འོ་དེ་རྩ་བ་ཆེན་པོ་ཡིན་པ་རྒྱུ་མཚན་དུ་བྱས་ནས་སངས་རྒྱས་ལ་དད་པ་བྱེད་ཀྱི་རེད། སོ་སོ་གི་བླ་མ་དགེ་བའི་བཤེས་གཉེན་ལ་ཡང་དད་པ་བྱེད་པ་ཡིན་ན་ཁོང་གི་གསུང་དེ་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཁོང་ལ་དད་པ་བྱེད་ཀྱི་རེད། འོ་དེ་རེད། དཔེར་ན་ང་ཚོ་སྨན་པ་གཅིག་ལ་ཡང་ཡིད་ཆེས་བྱེད་དགོས་ཀྱི་ཡོད་པ་ཡིན་ན། སྨན་པ་དེ་གིས་སོ་སོ་ལ་སྨན་བཅོས་བྱེད་སྟངས་དང་སོ་སོ་ལ་སྨན་སྤྲད་སྟངས་དེ་སོ་སོ་གི་ནད་ལ་ཕན་པོ་ཅིག་ཡོད་སོང་ཙང་། དེ་གི་ཆ་ནས་ད་སོ་སོ་སྨན་པ་དེ་དང་དེ་གིས་སྤྲད་པའི་སྨན་དེ་གིས་ཡང་སོ་སོ་གི་ན་ཚ་ལ་ཧ་ཅང་གི་ཕན་པོ་བྱུང་། ཁོང་གིས་སོ་སོ་ལ་སྨན་བཅོས་བྱེད་ཡ་དེ་ག་སོ་སོ་ལ་ཧ་ཅང་གི་ཕན་པོ་བྱུང་གི་ཡོད་སོང་ཙང་། དེ་གི་རྒྱུ་མཚན་གྱིས་སྨན་པ་ལ་ཡང་ཡིད་ཆེས་བྱེད་དགོས་རེད། སྨན་པ་ལ་དགའ་པོ་བྱེད་དགོས་རེད་བ། དེ་དཔེ་རེད། དེ་ནང་བཞིན་གྱི་སྨན་དང་སྨན་བཅོས་ནང་བཞིན་དུ་ཁོང་གི་ག་རེ་རེད། གསུང་གི་མཛད་པ་དེ་རེད་དེ། ཁོང་གིས་ང་ཚོ་ལ་མར་ཆོས་གསུང་ཡ་ད་དེ་ཚོ་ཚང་མ་དེ་ག་རེ་རེད་ཟེར། སྨན་རང་རེད་ད། ག་རེ་ཟེར་དེ་གང་ལ། ཕྱིའི་གི་ང་ཚོ་སྨན་པ་དེ་ནམ་རྒྱུན་ཡོངས་གྲགས་ཀྱི་སྨན་པ། ཕྱི་ལོགས་ཀྱི་སྨན་པ་དང་ང་ཚོ་བོད་པའི་སྨན་པ་དང་སྨན་དང་སྨན་པ་དང་ཨ་ནི་ཕྱི་ལུགས་ཀྱི་སྨན་དང་སྨན་པ་དེ་ཚོ་ཚང་མ་དེ་ག་རེ་གི་སྨན་པ་རེད་ཟེར། ང་ཚོ་ལུས་པོ་གི་སྨན་པ་རེད། སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དང་སངས་རྒྱས་དེ་ག་རེ་གི་སྨན་པ་རེད་ཟེར་ན། ང་ཚོ་སེམས་ཀྱི་ན་ཚ་གི་སྨན་པ་རེད། སེམས་ཀྱི་ན་ཚ་གི་སྨན་པ་དེ་ཡིན་སོང་ཙང་སེམས་ལ་ཡང་སྨན་བཅོས་ག་རེ་བྱེད་དགོས་རེད། ཁོ་གི་ཆོས་གསུངས་པ་ལ་བརྟེན་ནས་ང་ཚོ་སྨན་བཅོས་བྱེད་དགོས་རེད། ཁྱེད་སེམས་ཀྱི་སྨན་དེ་ག་རེ་རེད་ཟེར་ཏེ་གཙོ་བོ་དེ་གསུང་གི་བྱིན་རླབས་དེ་རེད། འོ། བྱས་ཙང་གསུང་དེ་ང་ཚོ་སེམས་ཀྱི་སྨན་ཡིན་སོང་། ཁོང་གི་གསུང་ལ་བརྟེན་ནས་ངའི་སེམས་ལ་ཡང་སེམས་ཀྱི་ན་ཚ་ལ་ཧ་ཅང་གི་ཕན་གི་ཡོད་སོང་ཙང་། དེ་གི་རྒྱུ་མཚན་གྱིས། དེ་གསུང་པ་པོ་གི་བླ་མ་དང་དཀོན་མཆོག་ལ་ཡང་དེ་ནི་དད་པ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཁོ་གི་གསུང་གིས་ངའི་སེམས་ལ་ཕན་པ་ལ་ཡང་། ཁོ་གི་གསུང་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་མ་གཏོགས། ཁོང་གི་གསུང་ལ་སློབ་སྦྱོང་ཁྱོན་ནས་མ་བྱས་ནས་ངའི་སེམས་ལ་ག་འདྲ་བྱས་ནས་ཕན་དགོས་རེད། འོ་དེ་རེད་ད། ད་གི་སྨན་པ་ང་ཚོ་ལུས་པོ་གི་སྨན་པ་གི་གང་གསུངས་པ་དེ་ང་ཚོ་ཉན་དགོས་ཀྱི་འདུག་ཁོ་གི་སྨན་གང་སྤྲད་ཡ་དེ་ང་ཚོ་ཟ་དགོས་ཀྱི་འདུག་འཕྲོད་བསྟེན་ག་རེ་བྱེད་ཤོག་ཟེར་ན་དེ་ད་ག་རང་ཁོ་གི་བཤད་པ་ནང་བཞིན་དུ་ང་ཚོ་སྒྲུབ་དགོས་ཀྱི་འདུག་དེ་མ་བསྒྲུབ་ན་ང་ཚོ་ལུས་ཀྱི་ན་ཚ་དྲག་གི་མི་འདུག་དེ་ནང་བཞིན་གྱི་སེམས་ཀྱི་སྨན་པ། འོ་དེ་ནི་བླ་མ་དང་དེ་ནི་སངས་རྒྱས་དེ་སེམས་ཀྱི་སྨན་པ་རང་ཡིན་སོང་ཙང་ཁོང་གིས་ང་ཚོ་ལ་སྨན་གང་གསུངས་བཞག་ཡ་དེ་ང་ཚོ་གི་དེ་ལ་སློབ་སྦྱོང་བྱེད་དགོས་རེད། དེ་ཉམས་ལེན་བྱེད་དགོས། དེ་ཉམས་ལེན་བྱེད་སློབ་སྦྱོང་བྱེད་དེ་འདྲ་བྱེད་པ་ང་ཚོ་སེམས་ཀྱི་ན་ཚ་དེ་དྲག་ཐུབ་ཀྱི་ཡོད་རེད། འདི་རེད་བ་ཡ། ཁ་སང་ཡི་གེ་གང་ལ་འགྲོ་ཡོད་མ་རེད་ད། སྤྱོད་འཇུག་གི་ནང་ལ་དེ་ཡིན་པ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། ཐ་མལ་གྱི་ན་ཚ་ཟེར་ཏེ་ང་ཚོ་མགོ་ན་ཚ་དང་གྲོད་ཁོག་ན་ཚ་འདྲ་བོ་དང་དེ་འདྲའི་གི་ན་ཚ་ན་བའི་སྐབས་ལ་ཡང་སྨན་པས་ག་རེ་གསུངས་པ་ཡིན་ན་དེ་ནང་བཞིན་གསུངས་པ་ནང་བཞིན་སྒྲུབ་དགོས་ཀྱི་འདུག་ཨ། དེ་མ་བསྒྲུབ་ན་ང་ཚོ་ན་ཚ་དྲག་གི་མི་འདུག་ཨ། དེ་འདྲ་ཡིན་པ་ཡིན་ན་འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། དེ་འདྲ་ཡིན་པ་ཡིན་སོང་ཙང་། འདོད་ཆགས་ལ་སོགས་པའི་ད་ནད་དཔེ་ཉེས་བརྒྱ་ཟེར་ཏེ་མང་པོ་གི་དོན་རེད་པ། ཉེས་བརྒྱ་ཏག་ཏག་ཟེར་གོ་མ་རེད། ད་ང་ཚོ་སེམས་ཀྱི་ན་ཚ་དཔེ་ཁྱོན་ནས་ཧ་ཅང་གི་དཔེ་ཁྱོན་ནས་མང་པོ་དང་དེ་འདྲ་ཡོད་རེད། དེ་དྲག་པར་བྱེད་པ་ལ་ད་དེ་ནི་དེ་སྟོན་པ་དེ་ལ་དེ་ནི་སྨན་བཅོས་བྱེད་མཁན་གྱི་སངས་རྒྱས་དང་བླ་མ་དང་སངས་རྒྱས་ཀྱི་བཀའ་ལ་ངེས་པར་བརྩི་དགོས་ཡ། ཁོང་གིས་གང་གསུངས་པ་དེ་ང་ཚོ་སྒྲུབ་དགོས་ཡ། དེ་ཁོ་གི་ཁ་ལ་ཉན་དགོས་ཡ། གསུང་ལ་ཉན་དགོས་ཡ། དེ་ད་དེ་བཤད་མ་དགོས་པ་རེད། ནད་ཀྱིས་རྟག་བཏབ་སྨོས་ཅི། དེ་ཡ་དེའི་རྟག་ཏུ་ང་ཚོ་ལུས་པོ་གི་ན་ཚ་དེ་སྐབས་རེ་དྲག་སྐབས་རེ་ཡང་མེད་པ་ཅིག་དེ་འདྲ་ཡོང་གི་འདུག་འབྱུང་བ་བཞི་ཀ་དེ་ཅིག་ཁོ་ཆ་མཉམ་པའི་སྐབས་ལ་ཡང་ན་ཚ་ཡོང་གི་མི་འདུག་ང་ཚོ་སེམས་ཀྱི་ན་ཚ་དེ་འདྲ་རེད་མི་འདུག་དུས་དང་རྣམ་པ་ཐམས་ཅད་དུ་སེམས་ལ་ན་ཚ་ཡོད་ཡོད་པ། སེམས་ལ་དཀའ་ངལ་ཡོད་ཡོད་པ་རེད་པ་མ་གཏོགས་དེ་རིང་ཡོད་མ་རེད་སང་ཉིན་ཡོད་རེད་དེ་འདྲའི་སྐད་ཆ་དེ་མི་འདུག་བྱས་ཙང་། དེ་འོ་དེ་གཅིག་གིས་ཀྱང་ཐམས་ཅད་ཀར་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་ལ་ཕན་པའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་རེད་ད། དེ་གཅིག་གིས་ཀྱང་ཟེར་དུས། སེམས་ཀྱི་ན་ཚ་ཁོང་ཁྲོ་ལྟ་བུའི་གཅིག་གིས་ཀྱང་། འཛམ་བུ་གླིང་གི་མི་ཚང་མ་གི་བདེ་སྐྱིད་འཕྲོ་བརླག་བཏང་ཐུབ་ཀྱི་ཡོད་རེད། འཛམ་བུ་གླིང་གི་མི་ཚང་མ་གི་བདེ་སྐྱིད་བརླག་གི་ཡོད་རེད། བདེ་སྐྱིད་མེད་པ་བཟོ་ཐུབ་ཀྱི་ཡོད་རེད། ཁོ་ལ་ནུས་པ་དེ་འདྲ་ཅིག་ཡོད་རེད། འོ་ན་དེ་ལ་ཕན་པའི་སྨན་དེ་ག་བ་ནས་རག་གི་རེད་ཟེར་ན། སྨན་ཁང་དང་བཟོ་གྲྭ་ཆེན་པོ་དང་སྨན་ཁང་ཆེན་པོ་དང་ཚོང་ཁང་ཆེན་པོ་ལ་ཕྱི་ལོགས་ལ་ཁྱོན་ནས་བཙལ་ནས་རག་གི་མ་རེད། དེ་ལ་ཕན་པའི་སྨན་གཞན་ཕྱོགས་རྣམས་ཀུན་ནས་མི་རྙེད་དོ། ཕྱི་ལོགས་ལ་བཙལ་ས་འགྲོ་ན་དེ་ལ་སྨན་རག་གི་མ་རེད། ད་དེ་ལ་སྨན་པ་དང་སྨན་དེ་སུ་ལ་ཡོད་རེད་ཟེར་ན། བྱས་ཙང་ དེ་ལ་སྨན་པ་ཐམས་ཅད་མཁྱེན། འོ། དེ་ལ་སྨན་པ་དེ་སུ་རེད་ལབ་པ་ཡིན་ན། སེམས་ཀྱི་སྨན་པ་དེ་སུ་རེད་ཟེར་ན། སོ་སོ་གི་བླ་མ་དང་སངས་རྒྱས་དེ་རེད་ཟེར། དེ་ལ་སྨན་པ་ཐམས་ཅད་མཁྱེན། ཐམས་ཅད་མཁྱེན་པ་དེ་ལ། སེམས་ཀྱི་ན་ཚ་དེ། དེ་ལ་སྨན་པ་སུ་ཡོད་རེད། ཐམས་ཅད་མཁྱེན་པ་སངས་རྒྱས་རེད། ཟུག་རྔུ་ཐམས་ཅད་འབྱིན་པ་ཡིས། སེམས་ཀྱི་ན་ཚ་ཚང་མ་དང་གཙང་མ་གཙང་རྐྱང་མེད་པ་བཟོ་ཡ་གི་ཐབས་ཤེས་དང་ཁོ་ལ་སྨན་དེ་སངས་རྒྱས་ལ་ཡོད་རེད། བཀའ་ལྟར་མི་བྱེད་སེམས་པ་ནི། སངས་རྒྱས་བཀའ་ནང་བཞིན་ང་ཚོ་མ་བྱས་པ་ཡིན་ན། ཤིན་ཏུ་གཏི་མུག་སྨད་པའི་གནས། འོ་ད་དེ་འདྲ་གསུངས་འདུག་ཧ་ཅང་གི་མི་ཤེས་པ་རེད། ད་བླ་མ་དང་དཀོན་མཆོག་གི་བཀའ་ལ་བཀའ་ཚུལ་བཞིན་དུ་མ་བསྒྲུབས་པ་དེ་ཧ་ཅང་གི་མི་ཤེས་པ་རེད། མི་ཤེས་པའི་ནང་ནས་མི་ཤེས་པ་སྡུག་ཤོས་དེ་རེད། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། ད་ང་ཚོ་སྨད་ར་བཏང་ས་ནང་ནས་ཀྱང་ད་དཔེ་སྡུག་ཤོས་སྡུག་ཤོས་སྡུག་ཤོས་དེ་ཆགས་འགྲོ་གི་ཡོད་རེད། འོ་དེ་ག་རེ་བྱེད་རེད་ཟེར་དུས་སྒང་ལ། དོན་དག་སེམས་སོ་སོ་གི་སེམས་ཀྱི་ན་ཚ་དེ་དྲག་དགོས་ཀྱི་ཡོད་པ་ཡིན་ན། འོ་ད་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། ཡ་ད་དེ་དེ་འདྲ་བྱས་ནས་ཕ། ཡ་ད་དེ་འདྲ་རེད། རྒྱུ་མཚན་ཡང་དག་གི་སྒོ་ནས་གཏན་ལ་འབེབས་དགོས་ཀྱི་ཡོད་རེད་ཟེར། འོ་ཡ་ད། འོ་དེ་སོ་སོ་གི་བླ་མ་དང་དེ་འདྲ་ལ་ཡ་དེ་དད་པ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་དོན་དག་ཁོང་གི་གསུང་གི་མཛད་པ་དེ་གཙོ་བོ་བྱེད་དགོས་ཀྱི་ཡོད་རེད། གསུང་གི་མཛད་པ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། ང་ཚོ་དཔེར་ན་རྒྱལ་བ་རིན་པོ་ཆེ་རྩ་བ་ཆེན་པོ་བརྩི་སྟངས་དེ་གཙོ་བོ་ག་རེ་བྱས་ནས་བརྩི་དགོས་ཀྱི་རེད། ཁོ་གི་ཡོན་ཏན། ཁོ་གི་ཡོན་ཏན་གྱི་ནང་ནས་ཀྱང་ཁོང་གི་གསུང་གི་ཡོན་ཏན་དེ་ང་ཚོ་ལ་ཕན་ཐོགས་ཤོས་དེ་དེ་ཡིན་སོང་ཙང་། དེ་གི་ཆ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་དེ་རྩ་བ་ཆེན་པོ་བརྩི་ཤེས་དགོས་ད། འོ་ད་དེ། མ་གཏོགས་ང་ཚོ་དེ་ནི་དཔེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། དེ་ནི་སངས་རྒྱས་ཀྱི་སྤྲུལ་པ་རེད། ཅི་ཅི་ཅི་ག་ཚོད་མང་པོ་བཤད་བསྡད་པ་དེ་ང་ཚོ་ལ་ད་ལྟ་གནས་སྐབས་ང་དང་ང་ཞེས་བྱ་བའི་གང་ཟག་ལ་ལྐོག་གྱུར་ཆགས་བསྡད་པ་རེད་དེ། ད་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་དཔེ་དངོས་མཐོང་ལག་ཟིན་དང་ང་ཚོ་ལ་དངོས་སུ་ཅིག་དཔེ་དེ་ནི་ཕན་ཐོགས་ཡོང་བ་འདི་ད་ཁོང་གི་གསུང་གི་མཛད་པ་དེ་རེད་དེ། ཁོང་གིས་ག་དུས་ཡིན་ན་གསུང་གི་འདུག་ག་དུས་ཡིན་ན་གསུང་གི་འདུག་ཡ། འོ་ངས་དཔེ་ཅིག་ང་རང་གི་གང་སློབ་སྦྱོང་ཡོད་པ་དང་ང་རང་གང་ཉམས་ལེན་ཡོད་པ་དེ་མི་གཞན་དག་ལ་ཅིག་དེ་ག་ཚོད་ཐུབ་ཐུབ་ཀྱི་དེ་འདྲ་བྱས་ནས་ཁོང་རང་གིས་གསུངས་པ་ཡིན་ན་ད་དེ་གི་དཔེ་དེ་ཕན་གི་འདུག་གསུངས་ནས་ད་དེ་གསུང་གི་འདུག་མ་གཏོགས་ངས་ཕྱིར་ལོག་འགྲོ། ངས་སྐུ་ད་དེ་ཅིག་ཅིག་ཅིག་ཕྱིར་ལོག་བྱས་ནས་ང་ཁྱེད་རང་ཚོ་ལན་གཅིག་མཇལ་བཞག་པ་ཡིན་ན་ཁྱེད་རང་ཚོ་སྡུག་བསྔལ་ཚང་མ་སེལ་འགྲོ་གི་རེད་གསུང་གི་མི་འདུག་ངས་ཁྱེད་རང་ཚོ་ལ་སྨོན་ལམ་ཅིག་བརྒྱབ་བཞག་པ་ཡིན་ན་ཁྱེད་རང་ཚོ་གི་སྡུག་བསྔལ་ཚང་མ་སེལ་འགྲོ་གི་འདུག་གསུང་གི་མི་འདུག་ཡ། ངས་ཁྱེད་རང་ཚོ་ལ་ཡང་འདི་འདྲའི་ང་རང་གི་ཉམས་མྱོང་གང་ཡོད་པ་དེ་ཁྱེད་རང་ཚོ་ལ་མར་བཤད། ཁྱེད་རང་ཚོ་གི་ཡིན་པ་ཡིན་ན་དེ་ཉམས་ལེན་བྱེད། འོ་འདི་འདྲ་བྱས་པ་ཡིན་ན་དེ་ནི་དེ་ཕན་ཐོགས་ཆེ་ཡ་ཡོད་རེད། འོ་འདི་འདྲ་གསུང་གི་འདུག་ཡ་ད་དེ་འདྲ་ཞིག་འོ་ད་དེ་འདྲ་རབ་ཙམ་བྱུང་ན་ད་དེ་འདྲ་ཅིག་དགོས་དགོས་རེད། ད་བདག་གིས་གང་ལ་སོང་། ཚད་མ་རྣམ་འགྲེལ་གྱི་ནང་ལ་གསུངས་པ་ནང་བཞིན་གྱི་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་བདེན་བཞི་གི་སྐོར་དང་ཐར་པ་དང་ཐམས་ཅད་མཁྱེན་པ་འོ་དེ་ཚོ་གི་ཐོག་ལ་ཡང་སོ་སོ་ངེས་ངེས་ཏག་ཏག་ཅིག་ཡོང་པ་ཡིན་ན་དེ་ལ་བརྟེན་ནས་ད་བླ་མ་དང་འོ་སངས་རྒྱས་ལ་ཡང་དེ་ནི་དཔེ་དད་པ་ལྡོག་ཏུ་མེད་པ་ཅིག་ཡོང་གི་རེད། ད་དེ་འདྲ་མ་བྱུང་བ་ཡིན་ན། དེ་ལྟར་མ་བྱུང་ཚེ་ཐབས་གཞན་གནད་བསྡུས་ན། ད་དེ་འདྲ་མ་བྱུང་བ་ཡིན་ན་ད་ཡང་ཐབས་ལམ་གཞན་དག་ག་རེ་ཡོད་རེད། མདོ་ལས། མདོ་གི་ནང་། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་རེད། པཎ་ཆེན་རིན་པོ་ཆེ་སྔ་མ་དེ། འོ་དེ་ནི་85་ལོ་མ་རེད། འོ་དེ་ལ་དེ་སྨོན་ལམ་དབུ་བཞུགས། ལྷ་ས་ལ་སྨོན་ལམ་དབུ་བཞུགས་བྱེད་པའི་སྐབས་ལ་སྐྱབས་སུ་མཆི་དེ་དཔེ་གསུང་གི་འདུག་ཡ། འོ་ནི། སྡིག་པ་བྱེད་དེ་ཡ་ལས་སླ་བོ་བྱས་ནས་དཔེ་ནི་ཁྱེད་རང་ཚོ་སྡིག་པ་མ་བྱེད་ཟེར། དགེ་བ་བྱེད་ཤོག་ཟེར། ཨ་ནི་སོ་སོ་གི་སེམས་འདི་འདུལ་ཐབས་བྱེད་ཤོག་ཟེར། དེ་ད་ག་རང་སངས་རྒྱས་ཀྱི་བསྟན་པ་ཟེར་དེ་དེ་རེད་ཟེར། འོ་དེ་འདྲ་གི་དཔེ་འགྲེལ་བཤད་བསྡུས་བསྡུས་བྱས་ནས་ཡག་པོ་དེ་འདྲ་རྒྱབ་ཡོང་གི་འདུག་ཡ་ད་དེ་རེད། འདི་ནི་སངས་རྒྱས་བསྟན་པ་ཡིན། ཞེས་གསུངས་པ་ལྟར། སངས་རྒྱས་ཀྱི་བསྟན་པའམ་ཆོས་ཞེས་པ་དེ་ཉིད། བྱས་ཙང་སངས་རྒྱས་ཀྱི་བསྟན་པ་ཟེར་ན་འདྲ། སངས་རྒྱས་ཀྱི་ཆོས་ཟེར་ན་འདྲ། གཙོ་བོ་དེ་ག་རེ་གོ་དགོས་ཀྱི་རེད་ཟེར་ཏེ་འདི། ཆོས་ཞེས་པ་དེ་ཉིད། དངོས་ཤུགས་བརྒྱུད་ནས། དངོས་སུ། འོ་ཡང་ན་བརྒྱུད་ནས། ད་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས། ཨ་ནི། གཙོ་བོ་ག་རེ་རེད་ཟེར་དུས་གང་། སེམས་རྒྱུད་འདུལ་བྱེད། ཨ་ནི། དམ་ཆོས་ཅན་ཅིག་ལ་གོ་དགོས། འོ་ད་ཆོས་ཟེར་དུས་ནང་པ་སངས་རྒྱས་པའི་ཆོས་ཟེར་དུས་ད་གིན་ཡོད་པའི་གང་ལ་སོང་། གཙོ་བོ་གཙོ་བོ་ང་ཚོ་སྡིག་པ་མ་བྱེད། དགེ་བ་ཡག་པོ་སྒྲུབ་དགོས་རེད། དེའི་རྩ་བ་དེ་ག་རེ་ལ་ཐུག་འགྲོ་གི་རེད། སོ་སོ་གི་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ་ལ་ཐུག་འགྲོ་གི་རེད། སོ་སོ་གི་སེམས་རྒྱུད་དེ་ཡག་པོ་འདུལ་ཐུབ་སོང་པ་ཡིན་ན་དེ་ལ་བརྟེན་ནས་དགེ་བ་ཕུན་སུམ་ཚོགས་པ་བྱེད་གི་རེད། མི་དགེ་བ་སྤང་གི་རེད། སྡིག་པ་བྱེད་གི་མ་རེད། འོ་དེ་རྩ་བ་དེ་ཡ་ཐུག་འགྲོ་འོང་དུས་གང་ལ་སོ་སོ་གི་སེམས་དེ་འདུལ་དགོས་ཀྱི་འདུག་ཨ། འོ་སོ་སོ་གི་སེམས་རྒྱུད་དེ་འདུལ་དགོས། ལུས་ངག་གཉིས། ང་ཚོ་ལ་ལུས་ངག་ཡིད་གསུམ་སྒོ་གསུམ་ཡོད་རེད་པ། ཉེས་པ་འབྱུང་ས། དགེ་བ་དང་དགེ་བ་བྱས་ན་ཡང་སྒོ་གསུམ་གང་རུང་གི་བྱེད་ཀྱི་རེད། མི་དགེ་བ་བྱས་པ་ཡིན་ན་ཡང་སྒོ་གསུམ་གང་རུང་གི་བྱེད་ཀྱི་རེད་པ། སྒོ་གསུམ་གང་རུང་གིས་བྱེད་ཀྱི་ཡིན་གསུངས་སོ། སྒོ་གསུམ་གྱི་ནང་ནས་གཙོ་བོ་ག་རེ་རེད་ཟེར་དུས་ག་ནས་ཡིད་རེད། སེམས་རེད། རྣམ་ཤེས་རེད། ཡིད་བློ། ང་ཚོ་ཤེས་པ་ཟེར་གྱི་འདུག་ད་ཡིད་བློ་དེ་རེད། གཙོ་བོ་དེ་དེ་རེད་ཟེར། དེ་འགྱུར་བ་གཏང་དགོས་རེད་ཟེར། དེ་འགྱུར་བ་བཏང་པ་ཡིན། དེ་འགྱུར་བ་བཟང་ཕྱོགས་སུ་འགྱུར་བ་བཏང་ཆགས་པ་ཡིན་ན་དེ་ལ་བརྟེན་ནས་ལུས་ངག་གཉིས་ཁོ་འགྱུར་བ་འགྲོ་འགྲོ་བ་རེད་ཟེར་བ་དང་། འོ་དེ་ཡིན་སོང་ཙང་སངས་རྒྱས་ཀྱི་ཆོས་འམ་སངས་རྒྱས་ཀྱི་བསྟན་པ་ཟེར་ན་འགྲིག་གི་འདུག་སངས་རྒྱས་ཀྱི་ཆོས་ཟེར་ན་འགྲིག་གི་འདུག་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་དུས་གང་། ང་རང་ཚོ་གང་ཟག་རང་རང་སོ་སོ་གི་སེམས་རྒྱུད་མ་རུང་བ་འདུལ་བྱེད། འོ་དེ་འདུལ་བར་བྱེད་པ་ལ་ཐབས་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་རང་རང་སོ་སོ་གི་སེམས་རྒྱུད་འདུལ་བའི་ཐབས་ལམ་ཅིག་ལ་ཡང་ནང་པ་སངས་རྒྱས་པའི་བསྟན་པའམ་ཆོས་ཟེར་ཡ་དེ་དེ་འདྲ་ཅིག་ཡིན་བསམ་པ་རུ་དེ་ངེས་པར་དུ་ངོས་འཛིན་བྱེད་ཤེས་དགོས་ཀྱི་ཡོད་རེད། འོ་ད་ཧ་ཅང་གི་ཡག་པོ་འདུག་ཕྱག་ན་རོ་ཆོས་སུ་ཆོས་ཟེར་ཡ་དེ་དེ་འཆོས་པའམ་བཅོས་པའི་དོན་རེད། ཕྱག་ན་རོ་ཆོས་སུ་ཆོས་ཟེར་ན་འགྲིག་པ་ཕྱག་ན་རོ་ཆོས་སུ་ཆོས་ཟེར་ན་བཅོས་ག་རེ་བཅོས། བཟོ་བཅོས་བྱེད་པ། ག་རེ་བཟོ་བཅོས་བྱེད་པ། ང་རང་ཚོ་རང་རང་སོ་སོ་གི་སྒོ་གསུམ་དུ་བཟོ་བཅོས་བྱེད་པ། སྒོ་གསུམ་ལུས་ངག་ཡིད་གསུམ། དེའི་ནང་ནས་ཀྱང་སེམས་རྒྱུད་བཟོ་བཅོས་འམ་འགྱུར་བ་བཏང་བའི་ཐབས་ལམ་ཅིག་ལ་ཡང་ཆོས། འོ་དེ་གོ་རྒྱུ་བྱས་ན་དཔེ་མི་སྲིད། ད་ཆོས་ཀྱི་ངོས་ནས་གོ་དོན་དངོས་གནས་དེ་དེ་ཆགས་ཀྱི་ཡོད་རེད་ལ། ཆོས་བྱས་པ་ཡིན་ན་ངས་ཆོས་བྱེད་ཀྱི་ཡོད་ཟེར། སོ་སོ་གི་ངོས་ནས་ཆོས་བྱེད་ཀྱི་ཡོད་མེད་དེ། སྔ་མ་དང་པོ་ཆོས་མ་བྱས་པའི་སྔོན་དུ་དང་ད་ལྟ་ཆོས་བྱེད་བཞིན་པའི་གནས་སྐབས་ཀྱི་སེམས་རྒྱུད་ལ་ཏོག་ཙམ་འགྱུར་བ་འགྲོ་བ་ཡིན་ན་ཆོས་དངོས་གནས་དོན་དམ་པའི་ཆོས་བྱེད་ཀྱི་ཡོད་རེད་ད། ད་སྔ་མ་ཆོས་མ་བྱས་པའི་སྔོན་གྱི་སེམས་རྒྱུད་དང་ད་ལྟ་གི་སོ་སོ་གི་སེམས་རྒྱུད་གཉིས་ཆ་གཅིག་པ་གཅིག་རྐྱང་ཁོ་འགྱུར་བ་ཁྱོན་ནས་མ་འགྲོ་ནས་བསྡད་བསྡད་ཡོད་པ་ནི་ད་ག་ཚོད་རྫིག་པོ་བརྒྱ་བཤད་སྟོང་བཤད་ག་རེ་མི་དགོས་ག་རེ་བྱས་པ་ཡིན་ན་དོན་དག་ཆོས་དངོས་གནས་གནད་སྨིན་པོ་ཞིག་ཡོང་གི་ཡོད་མ་རེད་དེ། ཁོ་གཟུགས་བརྙན་ཙམ་མ་གཏོགས་ཆགས་ཀྱི་ཡོད་མ་རེད་ད། འོ་དེ་རེད་ད། དོན་དག་ཆོས་ཟེར་བ་དེ་ཕྱི་ལོགས་ལ་བལྟས་ནས་རྫ་རྫ་རྫིག་རྫིག་འདྲ་བོ་དེ་འདྲ་ལ་བལྟས་ནས་ཆོས་བྱེད་ཀྱི་འདུག་དཔེ་མི་སྲིད་ཆོས་དར་གྱི་འདུག་ཆོས་བྱེད་ཀྱི་འདུག་ཟེར་ཡ་དེ་མ་རེད་བ། ང་རང་ཚོ་རང་རང་སོ་སོ་གང་ཟག་རང་རང་སོ་སོ་གི་ཁོ་ཆོས་བྱེད་ཀྱི་ཡོད་མེད་དེ་སོ་སོ་གི་སེམས་རྒྱུད་ལ་འགྱུར་བ་བཟང་ཕྱོགས་ལ་འགྱུར་བ་འགྲོ་ཡ། བསམ་བློ་ངན་པ་གི་རིགས་དེ་ཉུང་རུ་འགྲོ་ཡ། ཤུགས་ཆུང་རུ་འགྲོ་ཡ། བསམ་བློ་བཟང་ང་གི་ཕྱོགས་དུ་ཡར་རྒྱས། འོ་དེ་ནས་ཆོས་བྱེད་པ་ལ་བརྟེན་ནས་ཡར་རྒྱས་འགྲོ་འོང་དུས་སྒང་ལ་ད་དངོས་གནས་དྲང་གནས་ཆོས་རྣལ་མ་འོ་བྱེད་ཀྱི་ཡོད་པ། འོ་དེ་འདྲ་ཅིག་ཆགས་དགོས་རེད། ཆོས་དངོས་གནས་ཅིག་བྱེད་པ་ལ་ད་དེ་འདྲ་ཅིག་དགོས་དགོས་རེད། ད་དེ་མ་འགྲོ་ནི་དེ་ནི་འདི་སེམས་རྒྱུད་རང་འཇགས་འགྲོ་བྱས་ནས་ཨ་ནི་དེ་ནི་དཔེ་ཅིག་པ་གྲངས་གསོག་ག་ཚོད་མང་པོ་ཅིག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 ་མ་མ་གོ་གོ་ད་དེ་འདྲའི་ག་རེ་བྱས་བསྡད་པ་ཡིན་ན་ད་ཁོ་སྒྲ་ཙམ་ཚིག་ཙམ་སྟོན་པའི་སྤྱིར་བཏང་གི་ཆ་ནས་ང་ཚོ་ལུས་ངག་ཡིད་གསུམ་ག་དགེ་བ་ཡོད་སོང་ཙང་ངག་གི་ཚིག་སྟོན་པའི་ཕན་ཡོན་ཙམ་ན་ཡོང་གི་ཡོད་རེད། ཡིན་ན་ཆོས་རྣལ་མ་ཅིག་འགྲོ་ཐུབ་དགོས། ཆོས་ཟེར་བ་དེ་ད་འདི་ནང་ལ་ད། སངས་རྒྱས་ཀྱི་ཆོས་འམ་སངས་རྒྱས་ཀྱི་འདི་སངས་རྒྱས་ཀྱི་བསྟན་པའམ་ཆོས་ཞེས་པ་དེ་ཉིད། དངོས་ཤུགས་བརྒྱུད་ནས་གཙོ་བོ་སེམས་རྒྱུད་འདུལ་བྱེད་དམ། འཆོས་བྱེད་ཅིག་ལ་གོ་དགོས། འོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ད་རྒན་རིན་པོ་ཆེ་གིས་དེའི་ནང་ལ་དཔེ་མི་སྲིད་ཡག་པོ་གསུངས་འདུག་སྟེ། དེ་ཡང་ང་ཞེས་པ་དེ་ཉིད། ད་ང་ཟེར་ཡ་འོ་དེ་འདྲའི་གང་ཟག་དེ་ཉིད། དེ་ཉིད་ལུས་སེམས་འདུ་འབྲལ་ལ་བརྟེན་ནས་བཏགས་པ་ཙམ་ལས་གཞན་དུ་མེད་སྟབས། ང་ཚོ་ང་ང་ང་ཟེར་ཡ་དེ་འོ་དཔེ་ཁྱོན་ནས་དཔེ་རྨི་ལམ་ཚུན་ཆོད་ལ་ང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 ་ཟེར་ཡ་ཅིག་འདུག་ཨ། དེ་འདྲའི་གི་ང་དེ་ཉིད་ལུས་དང་སེམས་དེ་ཚོ་འདུ་འབྲལ་བྱེད་པ། དེ་ལུས་དང་སེམས་དེ་ཚོ་ཚོགས་པ་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས། དེ་ལས་ལོགས་སུ་ང་ཡི་མཚན་གཞི་ལོག་ལོག་ཅིག་མཛུབ་གུ་བཙུགས་ས་འདྲ་བོ་ཅིག་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཡོད་མ་རེད། ཁོ་ལུས་སེམས་དེ་ཚོ་རྟེན་འབྲེལ་དེ་ཚོགས་ཡོང་དུས་སྒང་ལ་ཡང་ལུས་དང་སེམས་དེ་ཚོ་འབྲེལ་བ་དེ་གྲུབ། དེ་འདྲའི་རྟེན་འབྲེལ་དེ་ཚོ་འཛོམས་འོང་དུས་སྒང་ལ་དེ་ལ་ཡང་བཏགས་པའི་ང་ཟེར། འོ་ང་དེ་དེ་ཙམ་གྱི་ཐོག་ནས་ང་ཟེར་ཡ་དེ་བཞག་ཐུབ་དགོས་ཀྱི་ཡོད་རེད་མོ། དེ་ལས་འོ་བརྒལ་ནས་ཅིག་ང་ཟེར་ཡ་དེ་ཁོ་ཡང་མཛུབ་གུ་བཙུགས་ས་འདྲ་བོ་ཅིག་དང་འོ་དེ་འདྲ་ཅིག་ང་ཚོ་ལ་སྣང་བ་ནང་བཞིན་གྱི་ང་བརྟན་པོ་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་མ་རེད། དེ་རིང་གཞན་དུ་མེད་སྟབས། ལུས་མ་བདེ་བ་དང་སེམས་མ་བདེ་བ་གང་བྱུང་ཡང་ང་མ་བདེ་བ་ཡོང་གི་ཡོད་པ་དང་། བྱས་ཙང་། ང་ཟེར་ད་ལྟ་དཔེར་ན་ང་འདྲ་བོ་ད་ལྟ་འདི་ནི་མ་འཁོར་བསྡད་མཁན་དེ་ཡིན་པ་ཡིན་ན། ང་ཟེར་དེ་ངའི་ལུས་དང་སེམས་ལ་ཡ་དེ་གདགས་གཞི་བྱས་ནས་དེ་ལ་བཏགས་ཙམ་གྱི་ང་ཅིག་རེད། གནས་སྐབས་དོན་དག་ང་ཟེར་དེ་ངའི་སེམས་དང་ལུས་ལ་བརྟེན་ཏེ་ཡོད། བརྟེན་ཏེ་ཡོད་སོང་ཙང་ད་ལྟ་ངས་འདི་གི་ཤ་རུས་འདུ་བྱེད་ཀྱི་ཕུང་པོ་འདི་ལ་ཡང་ན་ཚ་བྱུང་བའི་སྐབས་ལ་ང་ལ་ན་ཚ་བྱུང་བ་བཞག་གི་ཡོད་རེད། འདིའི་ཕུང་པོ་དེ་ང་མ་རེད། ད་ཡིན་ན་ཡང་འདིའི་ཕུང་པོ་ལ་ང་ད་ལྟ་གནས་སྐབས་བརྟེན་ཡོད་སོང་ཙང་ངའི་ཚོར་བ་དེ་གི་འདི་ཟིན་ཡོད་སོང་ཙང་ངའི་ཚོར་བ་དེ་གི་འདི་བདག་པོ་བརྒྱབ་ཡོད་སོང་ཙང་འདི་ལ་ཡང་འདི་ནས་ཕན་གནོད་ཡོང་པ་དེའི་ཚེ་འོ་འདི་ལ་ཡང་ན་ཚ་དང་དེ་འདྲ་ཡོང་པའི་ཚེ་ང་ན་སོང་། ངའི་ལག་པ་ན་བ་ལ་བརྟེན་ནས་ང་ན་སོང་ཟེར་དེ་བཞག་ཐུབ་ཀྱི་ཡོད་རེད། ད་ ད་དེ་ལ་སོགས་པའི་མགོ་ན་ན་འདྲ། ཨ་ནི་རྒྱབ་ལོགས་ན་ན་ག་རེ་ན་བ་ཡིན་ན་ད་འོ་དེ་ནི་དེ་ན་བ་ལ་བརྟེན་ནས་སོ་སོ་བདེ་པོ་མེད་པ་ཆགས་ཀྱི་འདུག་ཨ། དེ་བྱེད་དགོས་དེ་ག་རེ་ཟེར་དེ་སོ་སོ་གནས་སྐབས་ཀྱི་ཐོག་ནས་འོ་དེ་ནི་དེ་ལ་བརྟེན་ཡོད་སོང་ཙང་དེ། ད་ནང་བཞིན་གྱི་སོ་སོ་གི་གདགས་གཞི་གྱུར་པའི་ཁོ་སེམས་ཀྱི་ནང་ལ་ཡང་ཚོར་བ་མ་སྐྱིད་པ་སླེབས་པ་ཡིན་ན་ཡང་ང་ལ་བདེ་པོ་མི་འདུག་ང་སྐྱིད་པོ་མི་འདུག་ཟེར་ཡ་དེ་ཡོང་གི་འདུག་ཨ། འོ་འདི་རེད། འོ་འདི་རེད། ལུས་མ་བདེ་བ་དང་སེམས་མ་བདེ་བ་གང་བྱུང་བ་ཡིན་ན་ཡང་ང་མ་བདེ་བ་ཡོང་གི་ཡོད་པ་དང་། འོ་སོ་སོ་ང་བདེ་པོ་མི་འདུག་ཟེར། ང་གང་ལ་བརྟེན་ས་གི་ལུས་དེ་དང་ང་གང་ལ་བརྟེན་ས་གི་སེམས་དེ་གཉིས་ཟེར་བ་ད། འོ་དེ་གཉིས་པོ་དེ་མ་བདེ་བ་བྱུང་བ་དེའི་ཚེ། ཨ་ནི་ང་མ་སྐྱིད་པ་མ་བདེ་བ་ཡོང་གི་ང་ལ་སྡུག་བསྔལ་ཡོང་གི་ཡོད་རེད་ཟེར་ཡ་དེ་འོ་དེ་ཡོང་གི་ཡོད་རེད། དེ་ལ་ལུས་མི་བདེ་བའི་རྒྱུ་ལ་རིགས་མང་ཡང་། རྩ་བ་རླུང་མཁྲིས་བད་ཀན་གསུམ་དུ་འདུས་པ་ལྟར། ད་ལུས་མི་བདེ་བ་ལུས་ལ་ན་ཚ་ཡོང་བ་དང་ལུས་ལ་དཀའ་ངལ་ཡོང་ཡ་དེ་ལ་ཡང་རྒྱུ་རྐྱེན་སྤྱིར་བཏང་གི་ཆ་ནས་དཔེ་གྲངས་མེད་པ་རེད། ཡིན་ན་ཡང་དེ་ནི་ན་ཚ་གི་དེ་ནི་རྒྱུ་རྐྱེན་གཙོ་བོ་གསུམ་དེ་ག་རེ་ཟེར་རླུང་མཁྲིས་བད་ཀན་གསུམ་དེ་རེད། འོ་འདི་རེད། ད་རླུང་མཁྲིས་བད་ཀན་གསུམ་དེ་ཟད་པ་འཕེལ་བ། ཨ་ནི་འཁྲུགས་པ། འོ་དེ་གསུམ་གང་རུང་བྱས་པ་ལ་བརྟེན་ནས་ད་སོ་སོ་ལ་བརྟེན་ནས་ན་ཚ་དེ་ཡོང་གི་ཡོད་རེད་པ་ད། འོ། དེ་ལུས་ཀྱི་ན་ཚ་གི་རྒྱུ་ཡི་གཙོ་བོ་གསུམ་དེ་དེ་གསུམ་དེ་རེད། སེམས་མི་བདེ་བའི་རྒྱུར། ད་སོ་སོ་གི་སེམས་ནི་དཔེ་ག་རེ་ཟ་སེམས་ལ་བརྟེན་ནས་བདེ་སྐྱིད་མེད་པའམ་སེམས་འཁྲུགས་པའམ་སེམས་མ་བདེ་བ་སེམས་མ་སྐྱིད་པ་ཡོང་ཡག་གི་རྒྱུ་གཙོ་བོ་གཅིག་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ་དེ་གཙོ་བོ་དེ་ག་རེ། ཉོན་མོངས་པའི་རིགས་མང་ཡང་། འོ་དེ་ལ་སེམས་མ་སྐྱིད་པ་དང་སེམས་མ་བདེ་བ་དང་སེམས་དེ་སེམས་ཀྱི་ཞི་བདེ་དཀྲུག་ཡ་ལ་ཡང་རིགས་མང་པོ་ཡོད་རེད། ཡིན་ན་ཡང་འོ་ཉོན་མོངས་ཀྱི་རིགས་མང་པོ་ཡོད་རེད། ཡིན་ན་ཡང་དེའི་ནང་ནས་མར་རྩ་བ་ཐུག་འོང་དུས་སྒང་ལ་ག་རེ་ཐུག་འགྲོ་གི་རེད། རྩ་བ་ཆགས་སྡང་རྨོངས་གསུམ་དུ་འདུས། འོ་རྩ་བ་གསུམ་དུ་ག་རེ་རེད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཐུག་ཡོང་གི་ཡོད་རེད། ད་གི་ལུས་པོ་གི་ན་ཚ་ཚང་མ་སྐྱེ་བསྡད་མཁན་དེ། སྤྱིར་བཏང་གི་ཆ་ནས་རྐྱེན་མང་པོ་ཡོད་རེད་དེ། ཡིན་ན་རྩ་བ་ཐུག་ས་དེ་རླུང་མཁྲིས་བད་ཀན་གསུམ་ལ་ཐུག་གི་ཡོད་རེད། ད་ག་ནང་བཞིན་གྱི་སེམས་ཀྱི་ན་ཚ་དེ་ཡང་གཙོ་བོ་དེ་ན་ཚ་བཟོ་མཁན་དེ་ལ་ཡང་ཉོན་མོངས་ཀྱི་རིགས་མང་པོ་ཡོད་རེད་དེ། ཡིན་ན་དེའི་ནང་ནས་གཙོ་བོ་དེ་ཆགས་སྡང་རྨོངས་གསུམ། འོ་དེ་གསུམ་ནང་ལ་འདུ་འགྲོ་གི་ཡོད་རེད། འོ་གཙོ་བོ་དེ་དེ་གསུམ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་བ་ད། འོ་རྒྱུ་མཚན་དེའི་ཕྱིར་ན་ཟེར་འདི་དེས་ན། ལུས་ལ་རླུང་མཁྲིས་སོགས་འཕེལ་ཏེ་ན་ཚ་དྲག་པོས་མནར་བའི་ཚེ། འོ་རྒྱུ་མཚན་དེའི་ཕྱིར་ན། སོ་སོའི་ལུས་པོ་ལ་རླུང་མཁྲིས་བད་ཀན་ལ་སོགས་པ་འཕེལ་བའམ་ཟད་པའམ་འཁྲུགས་པའི་ཐོག་ནས་སོ་སོ་གི་ལུས་པོ་ལ་ན་ཚ་དྲག་ཏུ་སྐྱེས་པ་དེའི་ཚེ། དྲག་པོ་སྐྱེས་པའི་ཚེ། ནད་དེ་དག་གིས་ལུས་དང་སྲོག་ཀྱང་འཇོམས་ཉེན་ཆེ་ལ། འཇོམས་ཉེན་ཆེ་ལ་འཇིགས་སྐྲག་སྐྱེས་ཏེ་སྨན་པ་མཁས་པ་ལ་བསྟེན་པ་དང་། དཔེ་ཡག་པོ། དཔེ་ཧ་ཅང་གི་ཡག་པོ། བྱས་ཙང་དེ་འདྲའི་རླུང་མཁྲིས་བད་ཀན་གསུམ་པོ་དང་འཕེལ་འགྲིབ་ཟད་པ་གསུམ་པོ་གང་རུང་གི་སྟོབས་ཀྱིས་ལུས་ལ་ཡང་ན་ཚ་ཆེན་པོ་སྐྱེ་ཡོང་དུས་སྒང་ལ་ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་དེའི་ན་ཚ་གི་སྡུག་བསྔལ་དེ་དང་ན་ཚ་དེ་ལ་བརྟེན་ནས་སོ་སོ་གི་ཚེ་སྲོག་ལ་ཉེན་ཁ་ཡོད་པ་དེ་ཧ་གོ་བའི་ཐོག་ནས་དེ་ཤེས་པའི་ཐོག་ནས་ད་ག་རེ་བྱེད་ཀྱི་རེད། སྨན་པ་མཁས་པ་ཅིག་ལ་ཡང་སོ་སོ་འབྲེལ་གཏུག་བྱེད་ཀྱི་རེད། སྨན་ཁང་སྤུས་དག་ལ་འགྲོ་གི་རེད། སྨན་པ་མཁས་པ་ལ་བསྟེན་ས་འགྲོ་གི་རེད། སྨན་བཟང་པོ་ཟ་གི་རེད། སྨན་པ་གིས་གང་ལབ་པ་དེ་ང་ཚོ་སྒྲུབ་ཀྱི་རེད་བ་ཟེར་བ་ད་དེ། འོ་དེ་དེ་དཔེ་བཞག་དགོས་རེད་དེ། ནད་དེ་དག་གིས་འདི་ལུས་དང་སོ་སོའི་ལུས་མ་བདེ་བ་སྡུག་ཡ་བྱས་ན་སོ་སོ་གི་ཚེ་སྲོག་འཇོམས་ཉེན་ཆེ་ལ་འཇིགས་སྐྲག་སྐྱེས་ཏེ། འོ་དེ་འདྲ་ལ་ཡང་སོ་སོ་འཇིགས་སྐྲག་སྐྱེས་ཏེ་སྨན་པ་མཁས་པ་ལ་བསྟེན་གྱི་འདུག་ཨ། བསྟེན་པ་དང་། དེས་ཇི་ལྟར་བསྒོ་བ་ཟེར་ན་ཇི་ལྟར་བསྒོ་བ་ཟེར་ན་ཁོ་ག་རེ་གསུངས་པ་དེ། སོ་སོ་ལ་ཁྱེད་རང་འདི་སྨན་དེ་ཐོག་འདི་ལ་འདི་ཟ་ཤོག་འདི་ལ་འདི་ཟ་ཤོག་འདི་ལ་འདི་ཟ་ཤོག་ཟེར་བཤད་པ་ནང་བཞིན་ད་ག་ནང་བཞིན་ཁྱེད་རང་སྨན་ཁང་ནང་བསྡད་དགོས་ཀྱི་ཟེར་ན་ལགས་སོ། ཁྱེད་རང་གཤག་བཅོས་བཏང་དགོས་ཟེར་ན་ལགས་སོ། ཁྱེད་རང་ལ་ཁབ་རྒྱབ་དགོས་ཟེར་ན་ལགས་སོ་ཞུ་དགོས་ཀྱི་འདུག་ང་ཚོ། དེ་མ་བྱས་ན་ང་དེ་བྱེད་ཀྱི་མེད་བྱེད་ཀྱི་མེད་ལབ་ན་ཁོ་སྨན་བཅོས་བྱེད་ཐུབ་ཤེས་ཀྱི་མ་རེད། སྨན་བཅོས་བྱེད་ཐུབ་སྨན་པ་གིས་གང་གསུངས་པ་དེ་ང་ཚོ་དང་ལེན་མ་བྱས་པ་ཡིན་ན་སྨན་པ་གིས་ང་ཚོ་ལ་སྨན་བཅོས་བྱེད་ཐུབ་ཡོད་མ་རེད། སྨན་པ་གིས་ང་ཚོ་ལ་སྨན་བཅོས་བྱེད་ཐུབ་མེད་པ་ཡིན་ན་ང་ཚོ་གི་ལུས་ཀྱི་ན་ཚ་དེ་དྲག་གི་མ་རེད་བ། འོ་དེ། ཇི་ལྟར་བསྒོ་བ་ལྟར། ཇི་ལྟར་བསྒོ་བ་མ་གར་ཟེར་དེས་ཇི་ལྟར་ཟེར་དེས་ཟེར་དེ་སྨན་པ་མཁས་པ་དེས་ཇི་ལྟར་གསུངས་པ་ལྟར། སྨན་ལེགས་པར་བེད་སྤྱད་དེ་སོ་སོ་སྨན་ཡིན་ན་དུས་ཐོག་ཏག་ཏག་ལ་བེད་སྤྱོད་གཏང་དགོས་རེད། གཏོང་དགོས་རེད། བེད་སྤྱད་དེ། ལུས་བདེ་སང་ངེ་སོང་བ་ཙམ་ནས་སྨན་དང་སྨན་པར་ཡིད་ཆེས་ཀྱིས་ཇི་སྲིད་ནད་སངས་དྲག་གི་བར་དུ། ཨ་ནི་བསྟེན་འདོད་རྣལ་མ་ཡོང་བ་ལྟར། དེ་དཔེ་རེད་འདུག་བྱས་ཙང་སྨན་པ་གང་བཤད་པ་དེ་སྨན་ཡག་པོ་གཏོང་། འོ་དེ་འདྲ་བྱས་པ་ལ་བརྟེན་ནས་ད་སོ་སོ་གི་ན་ཚ་དེ་དཔེ་ཅིག་ཡར་དྲག་རུ་དྲག་རུ་དེ་འདྲ་ཡོང་དུས་སྒང་ལ་དེ་ནས་སྨན་དང་སྨན་པ་ལ་ཡིད་ཆེས་རེ་ཆེས་རེ་ཆེས་རེ་འགྲོ་གི་འདུག་ཨ། ད་དེ་ནས་སྨན་པ་ལ་ཡང་སོ་སོ་གི་ན་ཚ་དེ་དཔེ་གཙང་མ་གཙང་རྐྱང་མ་དྲག་བར་དུ་ང་སྨན་ཁང་དེ་ན་བསྡད་གི་ཡིན། སྨན་པ་དེ་ལ་བསྟེན་གི་ཡིན་ཟེར་ནས་ད་ང་ཚོ་སྨན་པ་དེ་ལ་སོ་སོ་གི་ཕར་ཕྱོགས་དེ་གི་སྨན་བཅོས་བྱེད་འོང་དུས་སྒང་ལ་སོ་སོ་གི་ན་ཚ་ལ་ཏག་ཏག་དྲག་དྲག་འོང་དུས་སྒང་ལ་ཁོ་གི་བཤད་པ་ནང་བཞིན་སོ་སོ་སྨན་གཏོང་དེ་འདྲ་བྱེད་དུས་སོ་སོ་གི་ན་ཚ་དེ་དྲག་རེ་དྲག་རེ་འགྲོ་དུས་སྒང་ལ་སྨན་དང་སྨན་པ་ལ་ཡིད་ཆེས་དེ་ཟབ་རེ་ཟབ་རེ། སྨན་དང་སྨན་པ་ལ་དགའ་ཞེན་ཆེ་རེ་ཆེ་རེ་འགྲོ། དེ་ཆེ་རེ་འགྲོ་འོང་དུས་སྒང་ལ་ད་སེམས་ལ་ག་རེ་གདེང་ཚོད་ག་རེ་སླེབས་འོང་གི་རེད། ད་ཡིན་ན་ངའི་ན་ཚ་དེ་གཙང་མ་གཙང་རྐྱང་ཅིག་མ་དྲག་བར་དུ་ང་འདི་སྨན་ག་ཚོད་སྤྲད་ན་དེ་ཟ་གི་ཡིན། སྨན་པ་འདི་ལ་བསྟེན་གི་ཡིན་བསམ་པའི་ད་སོ་སོ་དེ་ལ་ཡིད་ཆེས་དཔེ་ཧ་ཅང་གི་ན་ཚ་དེ་མ་དྲག་བར་དུ་ཁོ་ལ་བསྟེན་གི་ཡིན་བསམ་པའི་ད་ཡིད་ཆེས་དང་དེ་ལ་ཡང་བློ་ཁེལ་ཅིག་སླེབས་གི་རེད་བ། དེ་དཔེ་བཞག་དགོས། དཔེ། འོ་དེ་ནས་རྣལ་མ་ཡོང་བ་ལྟར་བསྟེན་འདོད་རྣལ་མ། དེ་ལ་སྨན་པ་དེ་ལ་ངེས་པར་དུ་བསྟེན་དགོས་བསམ་པའི་དཔེ་དེ་ཡང་ད་ག་ཚོད་འདྲ་ཆགས་ཆགས་མ་ཡིན་པ་སེམས་གཏིང་ནས་དེ་ལ་ཡིད་ཆེས་ཅིག་དང་བསྟེན་འདོད་ཅིག་སླེབས་གི་ཡོད་སོང་ཙང་རྣལ་མ་ཡོང་བ་ལྟར་ཟེར་བ་རེད། དེ་ལྟར་ཟེར་དེ་དཔེ། དེ་ནང་བཞིན་ཟེར་བ་རེད། ལྟར་ཟེར་དཔེ་འདྲེན་པའི་ཚིག་ཟེར། འོ་དེ་རེད། སེམས་ལའང་དེ་བྱས་ཙང་ད་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དང་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་ཚོ་ང་ཚོ་སེམས་ཀྱི་སྨན་པ་ཡིན་སོང་ཙང་ད་དེ་ལ་ཚིག་དཔེ་སྦྱར་ནས། སེམས་ལའང་ཆགས་སྡང་སོགས་འཕེལ་ཏེ། སོ་སོ་གི་སེམས་ཀྱི་ནང་ནས་འདོད་ཆགས་འཕེལ། ཞེ་སྡང་ཁོང་ཁྲོ་མ་རིག་པ་ལ་སོགས་པ་འཕེལ་ཡོང་དུས་སྒང་ལ་འཕེལ་ཏེ། ཡིད་མ་བདེ་བ་ཤུགས་ཆེ་ཤུགས་དྲག་སྐྱེ་བའི་ཚེ། འོ་ད་དེ་རེད་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་རུང་སོ་སོ་གི་སེམས་རྒྱུད་ལ་ཤུགས་དྲག་པོ། འོ་དེ་ནི་དང་སྟོབས་ཆེན་པོ་སྐྱེ་བའི་ཐོག་ནས་སོ་སོ་གི་སེམས་ཀྱི་ཞི་བདེ་ཚང་མ་བརླག་འགྲོ་གི་རེད། སེམས་ནད་པ་བཟོ་བཞག་གི་རེད། སེམས་ལ་ན་ཚ་ཤུགས་ཆེན་པོ་སྐྱེ་འགྲོ་གི་རེད། དེ་སྐྱེས་པ་དེའི་ཚེ། ཆགས་སྡང་དེ་དག་གིས། འོ་དེ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་དེ་དག་གིས། འདིས་ཟེར་ཏེ་ཚེ་འདི་ལ་ཡིན་ན་ཡང་། སོ་སོ་མ་སྐྱིད་པ་མ་བདེ་བ། སོ་སོ་གི་གྲོགས་པོ་གྲོགས་མོ་ལ་སོགས་པ་དེ་ཚོ་ཚང་མ་ཡང་མ་སྐྱིད་པ་མ་བདེ་བ་ཚང་མ་བཟོ་གི་འདུག་འོ་དེ། ཕྱི་ཡི་ཟེར་ཏེ་འཇིག་རྟེན་ཕྱི་མ་ལ། འོ། འདུ་བྱེད་ཀུན་ཏུ་ཕོངས་པར་བྱེད་པ། ད་ཕོངས་པ་དེ་སོ་སོ་འཕྲོ་བརླག་བཏང་ཡ། ག་རེ་འཕྲོ་བརླག་བཏང་ན་སོ་སོ་གི་གང་འདོད་པའི་བདེ་བ་འཕྲོ་བརླག་བཏང་། སྡུག་བསྔལ་ཚང་མ་སོ་སོ་ལ་བྱུང་། བདེ་བ་ཁྱོན་ནས་མ་ཡོང་བ་དེ་འདྲ་བྱས་སོང་ན་ད་དངོས་གནས་འཕྲོ་བརླག་གི་ནང་ནས་འཕྲོ་བརླག་ཆེ་ཤོས་དེ་རེད་བ། དཔེར་ན་ང་ཚོ་ཅ་ལག་འདྲ་བོ་ཅིག་ཟད་སོང་བའམ་ཆག་སོང་བའམ་བརླག་སོང་བ་ཕངས་པ་ལ་འཕྲོ་བརླག་ལ་ཟེར་གི་རེད། འཕྲོ་བརླག་ཡ་ག་རེ་དེ་མེད་པ་ཡིན་ན་སོ་སོ་ལ་དཀའ་ངལ་སྤྲད་གི་ཡོད་སོང་ཙང་དེ་ཙམ་ཁོ་འཕྲོ་བརླག་ཕངས་པ་ལ་འཕྲོ་བརླག་རེད་ཟེར་ཡ་དེ་དེ་རེད་བ་ཡ། འོ་ནས། འོ་འདུ་བྱེད་ཀུན་ཏུ་ཕོངས་པར་བྱེད་པའི་ཚུལ་འདི་ལ་འཇིགས་སྐྲག་རྣལ་མ་ཞིག་སྐྱེས་ན། བྱས་ཙང་། སོ་སོའི་སེམས་རྒྱུད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་དེ་དག་གིས་སོ་སོ་གི་སེམས་རྒྱུད་དཀྲུགས། སོ་སོ་གི་སེམས་རྒྱུད་ལ་དཀྲུགས་ནས་སེམས་རྒྱུད་དེ་དཀྲུགས་ནས་སེམས་ཀྱི་ཞི་བདེ་མེད་པ་བཟོ། སེམས་ཀྱི་ཞི་བདེ་མེད་པ་བཟོ་སྟེ་དེ་ལ་བརྟེན་ནས་ད་དངོས་གནས་དྲང་གནས་པའི་ལས་འདྲ་མི་འདྲ་བསགས་དེ་འདྲ་བྱེད་ཀྱི་ཡོད་སོང་། ཚེ་འདི་དང་ཕྱི་མ་ཐམས་ཅད་ཕུང་ལ་སྦྱོར་གྱི་ཡོད་རེད། སྡུག་བསྔལ་ལ་སྦྱོར་གྱི་ཡོད་རེད། དཀའ་ངལ་ལ་སྦྱོར་གྱི་ཡོད་རེད། རྙོག་དྲ་ནང་ལ་ལྷུང་གི་ཡོད་རེད། དེ་འདྲ་གི་གནས་སྟངས་དེ་ཤེས་པའི་ཐོག་ནས་ཟེར་བ་རེད། ད་དེ་ཚོ་ལ་སྐྲག་ཤེས་པའི་ཐོག་སྡུག་བསྔལ་གྱི་རྒྱུ་རྙོག་དྲ་དང་དེ་འདྲ་གི་འཇིགས་སྐྲག་སྡུག་བསྔལ་ལ་སོགས་པའི་རྒྱུ་ཡི་གཙོ་བོ་ཆགས་སྡང་རྨོངས་གསུམ་ལ་སོགས་པ་ལ་འོ་དེ་ནས་འཇིགས་སྐྲག་སྐྱེ་ཤེས་པའི་ཐོག་ནས། ད་དེ་འཆོས་པའི་ཐབས། དེ་འཆོས་པའམ་བཅོས་པའི་ཐབས་ལམ་དེ་སུས་སྟོན་གྱི་ཡོད་རེད། སོ་སོ་གི་བླ་མ་དང་འོ་དེ་ནི་སངས་རྒྱས་ཀྱིས་སྟོན་གྱི་ཡོད་རེད། དེ་འཆོས་པའི་ཐབས་ཆོས་སྟོན་པའི་བླ་མ་བསྟེན་པ་དང་བྱས་ཙང་། ད་དེ་འདྲ་གི་དེ་ཚོ་མེད་པ་བཟོ་ཡ་གི་ཐབས་ལམ་དེ་གཙོ་བོ་དེ་ག་རེ་རེད་ཟེར་ཏེ་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་གྱིས་སོ་སོ་ལ་ཐབས་ལམ་དེ་བསྟན་གྱི་ཡོད་རེད། འོ་དེ་ད་གི་སོ་སོ་གི་ལུས་ཀྱི་ན་ཚ་གི་གནས་སྟངས་དེ་ཚོ་ཚང་མ་སྨན་པས་ཧ་གོ། སྨན་པས་ཧ་གོ་བའི་ཐོག་ནས་སྨན་བཅོས་བྱེད་པ་ནང་སེམས་ཀྱི་ན་ཚ་གི་གནས་སྟངས་ཚང་མ་དེ་སོ་སོ་གི་བླ་མ་གིས་ཧ་གོ་གི་ཡོད་རེད། སོ་སོ་གི་བླ་མ་ཧ་གོ་བ་ནང་བཞིན་བླ་མས་ད་འདི་འདྲ་བྱེད་དགོས་རེད། བསམ་བློ་འདི་བཏང་དགོས་འདི་བཏང་དགོས་འདི་བཏང་དགོས་དེ་འདྲ་མ་འོ་དེ་ནི་བདེན་བཞི་གི་བླང་དོར་ཟེར་ན་མི་འདུག་དེ་འདྲ་གི་འོ་དེ་ནི་མ་སློབ་སྦྱོང་སྤྲད་འོང་དུས་སྒང་ལ། ད་དེ་ལ་ཡང་ཐབས་ལམ་བསྟན་པ། སེམས་ཀྱི་ཆགས་སྡང་རྨོངས་གསུམ་ལ་སོགས་པ་ཨ་ནི་མེད་པ་བཟོ་ཡ་གི་ཐབས་ལམ་བསྟན་མཁན་དེ་སོ་སོ་གི་བླ་མ་ཡིན་པ་དང་འོ་དེ་ནི་ངོས་འཛིན་བྱེད་ཡ། དེ་འཆོས་པའི་ཐབས་ཆོས་སྟོན་པའི་བླ་མ་བསྟེན་པ་དང་བླ་མ་ལ་བསྟེན་དགོས་ཀྱི་ཡོད་རེད། ད་གི་ན་ཚ་ལ་ཕན་པའི་སྨན་པ་བསྟེན་པ་ནང་བཞིན་འོ་དེ་སེམས་ཀྱི་ན་ཚ་ལ་ཕན་པའི་སྨན་པ་བསྟེན་དགོས་ཀྱི་རེད། དེའི་ཆགས་སྡང་གི་གཉེན་པོ་འཁོར་བའི་ཉེས་དམིགས་དང་། དེའི་ག་ར་དགེ་བའི་བཤེས་གཉེན་དེའི་ག་ར་རེད། ཆགས་སྡང་གི་གཉེན་པོ་ལ་ག་ར་རེད་ཟེར། འཁོར་བ་ལ་ཉེས་དམིགས་སྐྱོན་འདི་འདྲ་འདི་འདྲ་ཡོད་པ་དང་། དེ་ནས་བྱམས་སྙིང་རྗེ་ཡི་ཆོས་སོགས་ཐབས་ཚུལ་ཇི་ལྟར་བསྟན་པ་ལྟར། ད་ཁོང་གི་དེ་ནི་དཔེ་དེ་འདྲ་གི་འཁོར་བའི་ཉེས་དམིགས་དང་བྱམས་སྙིང་རྗེ་གི་ཡོན་ཏན་དང་ཕན་ཡོན་ལ་སོགས་པ་དང་དེ་ཚོ་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ཚོ་ཚང་མ་དེ་ཕྱིན་ཅི་མ་ལོག་པ་བསྟན་པ་ནང་བཞིན། བསྟན་པ་ལྟར་ཟེར་ན་བསྟན་པ་ནང་བཞིན། ཐ་ན་སྐར་ཆ་འགའ་ཞིག་གི་རིང་ཙམ་ལའང་བློ་གཟུར་བོར་གནས་ཏེ་བསམ་གཞིག་བགྱིས་ཐུབ་ཚེ། དེ་ཙམ་ནས་སེམས་ལ་བདེ་སྐྱིད་ཡོང་བ་མྱོང་ཐོག་ནས་ངེས་ཐུབ་པས། ཚུལ་དེ་འདྲ་ཡི་སྒོ་ནས་ཀྱང་ཆོས་དང་བླ་མ་ལ་དད་གུས་སྐྱེ་ཐབས་ཡོད་དོ་སྙམ། ད་དངོས་གནས་དྲང་གནས་རེད་བ་ཡ། བྱས་ཙང་དེ་འདྲ་ཡིན་སོང་ཙང་ཁོ་སྐར་ཆ་ཁ་ཤས་ཀྱི་རིང་ལ་ཡང་སོ་སོ་བླ་མའི་བཀའ་སློབ་དང་དེ་འདྲའི་ནང་ནས་བླང་དོར་གྱི་རྣམ་གཞག་སོ་སོ་ལ་བསྟན་པ་དེ་ལ་བརྟེན་ནས་སོ་སོ་གི་སེམས་ལ་ཡང་སྔོན་ལ་ཡང་སྐར་ཆ་གཅིག་གཉིས་ཅིག་གི་སྔོན་ལ་དཔེ་དཀའ་ངལ་དང་སྡུག་བསྔལ་དེ་འདྲའི་ཞེ་པོ་ཡོད་པ་དེ་བླ་མའི་མདུན་ལ་འགྲོ་ནས་དེ་ནས་བླ་མའི་དེ་ནས་བཀའ་སློབ་ཚིག་གཅིག་གཉིས་ཅིག་སྐར་མ་གཅིག་གཉིས་ཅིག་གི་ནང་ལ་གནང་བ་དེ་ལ་བརྟེན་ནས་སོ་སོ་གི་སེམས་ཀྱི་དཀའ་ངལ་དང་ཅིག་དེ་ཚོ་ཕར་ཤུགས་ཆུང་རུ་འགྲོ་བ་དང་ཉུང་རུ་འགྲོ་བ་དེ་ང་ཚོ་མངོན་སུམ་རེད་འདུག་ཨ་ཟེར་བ་དེ། འདི་ནང་ལ་འདུག་ཐ་ན་སྐར་ཆ་འགའ་ཞིག་གི་རིང་ཙམ་ལ་བློ་གཟུར་བོར་གནས་ཏེ། སོ་སོ་བློ་གཟུར་བོར་གནས། དྲང་པོ་དྲང་བཞག་འོ་དེ་ནས་གཡོ་སྒྱུ་ཁྲམ་གསུམ་མ་ཡིན་པ་བློ་གཟུར་བོར་གནས་པའི་ཐོག་ནས་སོ་སོ་བླ་མའི་བཀའ་སློབ་ལ་ཉན་པ་ཡིན་ན། དེ་གི་བླ་མའི་བཀའ་སློབ་དུ་གང་གསུངས་པ་དེ་སོ་སོ་གི་ཐོས་པ་བྱས། ཐོས་པའི་དོན་བསམ་པ་བྱས། འོ་དེ་འདྲ་བྱས་པ་ཡིན་ན་དེའི་ཐུང་ཐུང་ཞིག་གི་ནང་ལོགས་ཡིན་སོ་སོ་གི་སེམས་ཀྱི་སྡུག་བསྔལ་སེལ་ཡ་དང་སེམས་ཀྱི་བདེ་སྐྱིད་དེ་ཚོ་སླར་གསོ་བྱེད་ཐུབ་ཡ་དེ་ང་ཚོ་མྱོང་ཐོག་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཀྱི་འདུག་ཨ། དེ་འདྲ་ཡིན་སོང་ཙང་བྱས་ཙང་དེ་འདྲ་གི་གསུང་གི་བྱིན་རླབས་དེ་འདྲ་ལ་བརྟེན་ནས་སོ་སོ་གི་བླ་མ་ལ་ཡ་དེ་ནས་དད་གུས་སྐྱེ་ཐབས་འོ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡོད་རེད་བསམ་གི་འདུག་ཟེར། ད་རྒན་རིན་པོ་ཆེ་ཁོང་གི་ཐུགས་དགོངས་ལ་དེ་འདྲ་འོ་དེ་ནས་འོ་དེ་ནས་ཅིག་དགོངས་གི་འདུག་གསུང་གི་ཡོད་རེད། དེ་ནས་བླ་མ་ལ་དད་གུས་སྐྱེ་ཐབས་ཡོད་དོ་སྙམ། འོ་ད་དེ་དཔེ་མི་སྲིད་ཡག་པོ་འདུག་ད་གི་སྨན་པ་ལ་སྦྱར་ཡ་དེ་སྨན་པ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཀྱི་ཡོད་རེད་བ། ད་དེ་ནང་བཞིན་ང་ཚོ་སེམས་ཀྱི་དཀའ་ངལ་ཡོད་མཁན་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཕན་པའི་བསླབ་བྱ་བྱེད་མཁན་ཅིག་ཡོད་པ་ཡིན་ན་དཔེ་མི་སྲིད་ཕན་ཐོགས་འདུག་ཡ། སོ་སོ་ལ་དཀའ་ངལ་འགྲོ་ཤུགས་དེ་ནས་བྱུང་བའི་སྐབས་ལ་ཡིན་ན། ཡང་ན་ལམ་ཐག་རིང་པོ་དེ་ནས་འགྲོ་བའི་སྐབས། དཔེར་ན་ང་ཚོ་འདི་གྲྭ་ས་ལ་ཡར་ཡོང་བའི་སྐབས་ལ་ད་ང་ཚོ་རྡོག་ཁྲེས་དེ་ཚོ་ཁྱེར་ནས་ཨ་ནི་ཕ་གི་ནས་ཚུར་ཕྱོགས་གཅིག་ནས་རྒྱ་མི་ལ་སྐྲག་དགོས་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་དཔེ་དེ་ནས་རྐང་པ་འོག་ད་དེ་ཚོ་ཚང་མར་རྨ་བཏོན་དེ་ནས་བྱས་ནས་དཀའ་ངལ། དེའི་སྒང་ལ་ཡང་དེ་ནས་ཁ་བ་དང་དེ་ནས་ཆུ་ཆེན་པོ་དང་ད་དེ་ལམ་ཁ་མ་ཤེས་པའི་དཀའ་ངལ། འོ་དེ་ནས་ཡོང་དུས་སྒང་ལ་ད་དཔེ་དཀའ་ངལ་དེ་འདྲ་ཡོང་དུས་སྒང་ལ་ཡང་མི་ཁ་ཤས་དེ་ནས་སེམས་པ་བཟང་པོ་དེ་འདྲ་ལ་ཐུག་ཁོ་ཚོ་ལ་ལམ་ཁ་སྐད་ཆ་དྲིས་དེ་འདྲ་བྱེད་དུས་སྒང་ལ་ཁོ་ཚོ་གི་དཔེ་ཚིག་འཇམ་པོའི་ཐོག་ནས་ཨ་ནི་ད་ཁྱེད་རང་ཚོ་དེ་ནས་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་དེ་འདྲ་དེ་འདྲ་ག་ལེ་ག་ལེ་འགྲོ་བ་ཡིན། ཨ་ནི་དེ་འདྲ་དེ་འདྲ་དེ་འདྲ་འགྲོ་ས་ཡོད་རེད། དེ་ནས་དེ་བྱས་ཨ་ནི་ཁྱེད་རང་ཚོ་དེ་འདྲ་འགྲོ་དགོས་རེད། དེ་འདྲ་བྱས་ནས་མི་རྒན་པ་དེ་འདྲ་གི་བཀའ་སློབ་དེ་འདྲ་གནང་འོང་དུས་སྒང་ཐུན་མོང་མ་ཡིན་པའི་སེམས་ལ་ཡང་ང་ཚོ་ཁ་སྐོམ་བསྡད་པའི་སྐབས་ལ་ཡང་ཨ་ནི་ཆུ་ར་བ་ནང་བཞིན་གྱི་དེ་ནས་ཡང་དཔེ་ངལ་གསོ་ཐེབས་འགྲོ་ཡ་དེ་འདྲ་འདུག་ཨ་དེ། འོ་འདི་རེད། ད་ག་ནང་བཞིན་གྱི་སོ་སོ་མར་སེམས་ཤུགས་ཆག་ནས་ཡང་ཅིག་འོ་དེ་འདྲ་བྱས་ཡོད་པའི་སྐབས་ལ་ཡང་སེམས་ཤུགས་ཆག་མེད་པའི་གི་སྐོར་ནས་ཡང་དེ་འདྲ་གི་བསླབ་བྱ་བྱེད་མཁན་ཡོད་པ་ཡིན། ཡང་སོ་སོ་དཔེ་ཁྱོན་ནས་ཡང་ཅིག་སེམས་ཤུགས་མར་ཆག་ཡ་དེ་འོ་དེ་ནས་ཕར་སེལ་ནས་ཅིག་ཡང་སླར་ཡང་དེ་ནས་སོ་སོ་གི་སེམས་ལ་སྤོབས་པ་སླེབས་ཡ་དེ་འདྲ་ཡོད་པ་ང་ཚོ་མངོན་སུམ་གྱིས་གྲུབ་ཀྱི་ཡོད་རེད་བ། བྱས་ཙང་འོ་ད་དེ་ནས་འདི་ག་ལ་ཕན་ཐོགས་པ་དེ་འདྲ་ཡོད་སོང་ཙང་དེ་ཚོ་ལ་བརྟེན་ནས་གཙོ་བོ་དད་གུས་སྐྱེ་ཐབས་དང་དེ་འདྲའི་གསུང་གི་མཛད་པ་ལ་བརྟེན་ནས་འོ་དད་པ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། མ་གཏོགས་ཁོ་སྐུ་གཟུགས་ཡག་བཙོག་འགྲོ་དང་སྐུ་གཟུགས་དཔེ་འོ་དེ་ནས་ཅིག་མཐོང་བདེ་བོ་དང་རྫིག་པོ་འགྲོ་དེ་འདྲ་ཡོད་པའི་རྒྱུ་མཚན་གྱིས་བླ་མ་ལ་དད་པ་བྱེད་སྟངས་དེ་ནོར་བ་རེད། ད་ག་ནང་བཞིན་གྱི་རྒྱུ་དཔལ་འབྱོར་ཆེན་པོ་ཡོད་པ་ཡིན་ན་ཡང་བླ་མ་དེ་རྩ་བ་ཆེན་པོ་བརྩི་བ་ད་དེ་དཔེ་དེ་ག་ནོར་བ་རེད་བ། འཁོར་མང་པོ་ཡོད་པ། མི་སྐད་གྲགས་ཆེན་པོ་ཡོད་པ། ཁྲིམས་མཐོ་ལོ། འོ་དེ་འདྲ་ད་ནི་བླ་མ་ལ་དད་གུས། འོ་དེ་ནི་དེ་ཙམ་གྱི་དད་པ་བྱས་ན་དད་པ་བྱེད་མ་ཤེས་པ། འོ་དེ་ནི་རེད། ད་ང་ཚོ་ནང་ཆོས་ནས་བཤད་པའི་བླ་མ་ལ་དད་གུས་བྱེད་སྟངས་དེ་མ་རེད་ད། རེད་བ། འོ་དེ་རེད། གཞན་ཡང་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་མཛད་པ་རྣམ་ཐར་སོགས་ཡང་ཡང་བཀླགས་པའམ་ཉན་པ་དང་། ད་དེ་ཙམ་དུ་དེ་འདྲ་གི་ཅིག་དེ་འདྲ་གི་ད་གི་གང་ལ་གསུངས་པ་གི་ཐབས་ལམ་དེ་ཅིག་ད་ཐ་མ་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། ཨ་ནི་ད་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གི་དེ་ནི་མཛད་པ་རྣམ་ཐར་ཡང་དེ་ནི་དེ་ཚོ་དཔེར་ན་བདག་ཅག་གི་སྟོན་པའི་འོ་དེ་ནི་མཛད་པ་རྣམ་ཐར་སྐྱེས་རབས་ལ་སོགས་པ་དེ་འདྲའི་འོ་དེ་ཚོ་སྐྱེས་རབས་དེ་ཚོ་ཡང་ཀློག་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་། འོ་དེ་སྟོན་པའི་སྐྱེས་རབས་འོ་དེ་ཚོ་ཀློག་པ་ཡིན་ན། ད་དེ་ནང་བཞིན་གྱི་དེ་ནི་རྗེ་བཙུན་མི་ལ་གི་འོ་དེ་ནི་རྣམ་ཐར་ཟེར་བ་དང་། ད་དེ་ནང་བཞིན་གྱི་བླ་མ་སྐྱེས་ཆེན་དམ་པ་གི་རྣམ་ཐར་དེ་ཚོ་འོ་དེ་ནི་ཡང་ཀློག་ཐུབ་པ་ཡིན་ན་ཧ་ཅང་གི་དེ་ནི་ཡང་ཕན་ཐོགས་ཡོང་གི་ཡོད་རེད། དེ་དང་དེ་ལ་ཡང་གཞན་ཡང་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་མཛད་པ་རྣམ་ཐར་སོགས་ཡང་ཡང་བཀླགས་པའམ་ཉན་པ། ཡང་སོ་སོ་གི་དེ་ནི་ཡི་གེ་ཤེས་ཀྱི་མེད་པ་དང་སོ་སོ་གི་དེ་གོ་བ་རག་གི་མེད་ན་ཡང་མི་ལ་ང་ལ་དེ་བཤད་རོགས་གྱིས་ཟེར་ནས་ཨ་ནི་སོ་སོ་དེ་ཡག་པོ་ཉན་དེ་ནི་བྱས་པ་ཡིན་ན་ཡང་ཡག་པོ་ཡོད་རེད། ལྷག་པར་ དེ་དག་དང་པོ་སྐུ་འཁྲུངས་དུས་དང་། འོ་དེ་ཚོ་དང་པོ་འཁྲུངས་པའི་སྐབས། ཐ་མར་ཞིང་ལ་གཤེགས་སྐབས་ཟེར་ཏེ་ད་ཐ་མ་མྱ་ངན་ལས་འདས་པའི་སྐབས་སུ་ཡང་མི་ཕལ་པ་གཞན་དང་གཏན་ནས་མི་འདྲ་བའི་ཧ་ཅང་ངོ་མཚར་བའི་མཛད་སྤྱོད་རྟགས་མཚན་འདྲ་མིན་དངོས་སུ་མཇལ་རྒྱུ་ཡོད་པ་སོགས་དང་། དེ་རེད། དང་པོ་འཁྲུངས་པའི་སྐབས་ལ་ཡིན་ན་ཅིག་རྟགས་མཚན་མ་འདྲ་མི་འདྲ་ཡོང་ཡ། ཨ་ནི་དེ་ནས་བར་དུ་ཡང་མཛད་པ་འཕྲིན་ལས་སྐྱོང་བའི་སྐབས་ལ་ཡིན་ན་ཡིན་ད་ཡིན། ད་ཐ་མ་ལ་ཡང་དེ་ནས་མྱ་ངན་ལས་འདས་པའི་དགོངས་པ་རྫོགས་འགྲོ་བའི་སྐབས་ལ་ཡིན་ན་ཡང་ཅིག་ང་ཚོ་ང་དང་ང་ཞེས་བྱ་བའི་མི་ཐ་མལ་པ་དང་མ་འདྲ་བའི་ཅིག་འོ་དེ་འདྲའི་རྟགས་མཚན་མ་དེ་འདྲའི་འདྲ་མི་འདྲ་ཡོད་པ་དེ་ང་ཚོ་དངོས་སུ་མཐོང་ཐོས་མྱོང་གསུམ་གྱི་ཐོག་ནས་དེ་འདྲ་ཡོང་གི་འདུག་ཨ། འོ་ད་དེ་དང་། དེ་བཞིན་དམ་པ་དེ་དག་གི་གནས་སྐབས་རྐྱེན་ངན་བར་ཆད་ཞི་བ་དང་། བྱ་བ་ལམ་འགྲོ་ཡོང་བར་རིམ་གྲོ་ཅི་ལོབས་ཇི་ལྟར་གནང་བའི་ཕན་ཐོགས་ཅི་བྱུང་སོགས་ལ་བསམ་གཞིག་བགྱིས་ནའང་ཆོས་དང་བླ་མ་ལ་ཡིད་ཆེས་ཀྱི་དད་པ་བརྟན་པོ་རྙེད་པར་འགྱུར་རོ་སྙམ་ལགས་སོ། དེ་རེད། ད་དེ་ནང་བཞིན་གྱི་ཡང་བླ་མ་སྐྱེས་ཆེན་དམ་པ་འདི་ཚོ་གི་ཡང་ཅིག་ནད་པ་ལ་ཡིན་ན་ཅིག་བཀའ་བསྒོ་ཅི་ལོབས་བྱས་ནས་ནད་པ་འདི་ཚོ་དྲག་འགྲོ་ཡ་འདྲ་བོ་དང་། འོ་ད་ག་ནང་བཞིན་གྱི་ཅིག་སྐུ་རིམ་གྲོ་དེ་འདྲ་བྱེད་ཡ་ལ་སོགས་པ་དང་། ད་དེ་ལ་སོགས་པ་དེ་འདྲ་གི་ཅིག་བླ་མའི་ཅི་ལོབས་འོ་དེ་འདྲ་ཅིག་བྱེད་ཡ་དང་ཅིག་འོ་དེ་ནས་རིམ་གྲོ་བྱེད་ཡ་ལ་སོགས་པ་དེ་འདྲ་གི་ཐོག་ནས་ཡང་ནད་པ་དྲག་འགྲོ་ཡ་འདྲ་བོ་དང་། ད་དེ་འདྲ་ཅིག་ཡང་མང་པོ་ཡོང་གི་འདུག་ཨ། འོ་ད་དེ་ཚོ་ལ་བརྟེན་ནས་ཡང་ཅིག་དེ་འདྲའི་དེ་ཚོ་ལ་བརྟེན་ནས་ཀྱང་ཡང་སོ་སོ་བླ་མ་ལ་དད་པ་སྐྱེ་ཐབས་འོ་དེ་འདྲའི་ད་དེ་ག་ཐ་མ་འདྲ་བོ་དེ་རེད་འདུག་ཨ། ཐ་མ་འདྲ་བོ་དེ་འོ་འདི་འདྲའི་ཅིག་གི་ཐོག་ནས་དད་པ་སྐྱེ་ཐབས་བྱེད་དགོས་རེད་མ་གཏོགས། ད་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་འོ་ཅིག་འོ་གར་ཟ་འོ་དེ་ནས་འཁོར་ཆེ་ཆུང་འདྲ་བོ་དང་དེ་ནས་དཔལ་འབྱོར་ཆེ་ཆུང་གི་ཐོག་ནས་བླ་མ་བརྩི་སྟངས་དེ་ཁྱོན་ནས་ཆགས་ཡོད་མ་རེད་ད། ཡ་ད་ཡང་དེ་རྣམ་ཀུན་ཆོས་སྤྱོད་ཇི་ལྟར་བྱ་བའི་ཚུལ། འོ་དེ་ནི་རྣམ་པ་དུས་དང་རྣམ་པ་ཀུན་ཏུ་ང་ཚོ་མཆོད་ཕྱག་ཡུལ་གྱི་གང་དེ་ཡིན་པ། དང་པོ་དེ་ནི་ཕྱག་འཚལ་བའི་སྐོར། མཆོད་པ་ཕུལ་སྟངས་དང་བསང་གསོལ་བཏང་སྟངས་འདྲ་བོ་དང་། སྐོར་ར་འགྲོ་སྟངས་འདྲ་བོ་དང་། ཨ་ནི་ད་དེ་ནི་ཅིག་འོ་དེ་ནི་བླ་མ་ལ་མཇལ་ཁ་དང་། ད་དེ་འདྲ་གི་སྐུ་གསུང་ཐུགས་རྟེན་མཇལ་ཁ་འགྲོ་བའི་སྐབས་འདྲ་བོ། འོ་དེ་ནི་འདི་ཚོ་ག་རེ་ག་རེ་བྱེད་དགོས་ཀྱི་སྐོར་དེ་ད་རྒན་གྱིས་དེ་ནི་མ་གསུང་ཡ་དེ་ཡང་གཙོ་བོ་དེ་ཁོ་དྲི་བ་ཅིག་གི་ཐོག་ནས་འོ་ཡོང་དགོས་རེད། རྣམ་ཀུན་ཆོས་སྤྱོད་ཇི་ལྟར་བྱ་བའི་ཚུལ། ད་ང་ཚོ་དུས་དང་རྣམ་པ་ཀུན་ཏུ་དེ་ནི་ཆོས་ཕྱོགས་ཀྱི་དེ་འདྲ་གི་བསོད་ནམས་བསགས་པའི་གི་བྱ་བ་ཕྱག་འཚལ་བ་ལ་སོགས་པ་དེ་འདྲ་གི་སྤྱོད་ལམ་འོ་དེ་ནི་ཇི་ལྟར་བྱེད་དགོས་ཀྱི་སྐོར་དེ། རྣམ་དཔྱོད་ཅན་གྱིས་དེ་ལྟར་དྲིས་པའི་ལན། འོ་དེ་ནི་དྲི་བ་བྱེད་མཁན་གྱི་ད་རྣམ་དཔྱོད་ཅན་ཁྱེད་རང་གིས་འོ་དེ་དེའི་གི་གནད་འགག་ཆེན་པོ་དེ་དྲི་བ་དྲིས་པ་ནང་བཞིན། རྣམ་དག་ལུང་དང་ཇི་བཞིན་བསྡུས་པ་འདིས། འོ་དེ་ནས་ནི་ཅིག་སངས་རྒྱས་ཀྱི་གསུང་དང་ད་ག་ནང་བཞིན་གྱི་དམ་པ་སྔ་མ་རྣམས་ཀྱི་གསུང་རབ་དྲི་མ་མེད་པ་དེ་དག་གི་ལུང་ལས་གང་གསུངས་པ་དང་། ད་རྒན་ཁོང་རང་གི་དེ་ནི་འོ་དེ་ནི་རིགས་པ་དྲི་མ་མེད་པ་དེ་འདྲ་གི་ཐོག་ནས་ད་ཁོང་རང་གི་དྲིས་པའི་ལན་འདི་ལ་ཡང་འོ་མ་གནད་འགག་པ་བསྡུས་ནས་འོ་དེ་ནི་འདི་ནང་ལ་འོ་དེ་ནི་གསུང་གི་ཡོད། ཇི་བཞིན་བསྡུས་པ་འདི་ཡིས། བསྡུས་པ་ཟེར་ཏེ་བསྡུས་བསྡུས་བྱས་ནས། རྣམ་མང་འགྲོ་ལ་དེ་བཞིན་ལེགས་སྨིན་ཤོག། ད་འདི་གི་དཔེ་ཅིག་འགྲོ་བ་མང་པོ་ཅིག་ལ་ཡང་ཕན་ཐོགས་རྒྱ་ཆེན་པོ་འགྱུར་བར་ཤོག་གསུངས་པ་རེད། དགེ་མིང་པ་གྲགས་པས། ད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་འོ་དེ་ནས་རྒན་དཔལ་ལྡན་གྲགས་པ་འོ་ཁོང་གིས་ད་གསུང་རྒྱུ། ཕྱི་ལོ་1985ཟླ་བ་5པའི་ཚེས་13ལ་བྲིས་པ། དེ་ཉིད་ལ་ཡང་བསྐྱར་ང་དེ་ནི་1997ཟླ་བ་8པའི་ཚེས་15ཉིན་ཨ་ནི་སྣོན་གསལ། ཨ་ནི་ཁ་སྐོང་གང་འོས་བགྱིས་པ་དགེའོ། འོ་ད་དེ་འདྲ་ཅིག་གི་ཡང་ན་དེ་ཚེ་འོ་དེ་ནང་ནས་ཡང་ཅིག་དེ་ཚེ་སྣོན་པའི་དེ་ཚེ་བྱས། འོ་དེ་འདྲ་འདྲ་བོ་བྱས་ནས་རྒན་གྱིས་ད་གསུངས། འོ་ད་དེ་ཡན་ཆོད་དུ་ང་ཚོ་མཆོད་པ་ཕུལ་སྟངས། ཕྱག་འཚལ་སྟངས། སྐོར་ར་རྒྱབ་སྟངས། འཁོར་ལོ་བསྐོར་ཡ། འོ་དེ་ཚོ་གི་སྐོར་ལ་ཡ་ད་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་ཚོ་བྱས་ནས་ཕན་ཐོགས་ག་རེ་ག་རེ་ཡོད་མེད། བྱེད་སྟངས་ག་རེ་ག་རེ་ཡིན་མེད། ད་དོན་དག་དེ་ཚོ་ཚང་མ་ད་གསལ་བོ་བྱས་ནས་གསུངས་སོང་། དེ་གསུང་དགོས་ཡ་དེ་ཡ་ད་དཔེ་དངོས་གནས་དྲང་ནས་ང་ཚོ་ཚང་མ་ཕྱག་འཚལ་ན་འཚལ་སྟངས་ཤེས་དགོས་ཀྱི་ཡོད་རེད། སྐོར་ར་འགྲོ་ན་སྐོར་ར་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད། འཁོར་ལོ་བསྐོར་ན་བསྐོར་སྟངས་ཤེས་དགོས་ཀྱི་ཡོད་རེད། ཡོན་མཆོད་ཕུལ་ན་ཕུལ་སྟངས་ཤེས་དགོས་རེད། མཆོད་པ་ཕུལ་ན་ཕུལ་སྟངས་ཤེས་དགོས་རེད། བསང་གསོལ་བཏང་ན་བཏང་སྟངས་ཤེས་དགོས་ཀྱི་ཡོད་རེད། མཇལ་ཁ་འགྲོ་ན་མཇལ་ཁ་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད། ད་ཡིན་ང་ཚོ་ཡང་དེ་ལབ་དགོས་རེད། མཇལ་ཁ་འགྲོ་མི་ཤེས་ཅི་ཡོད། ཕ་གི་ལ་སྐུ་གཅིག་ཡོད་པ་ནི་ང་དེ་འགྲོ་ནས་ཕ་གི་འགྲོ་ཕྱག་གསུམ་འཚལ། ཨ་ནི་དེ་ཁ་དར་ཅིག་ཕུལ་ན་ད་ག་རེད་བ། མཆོད་པ་ཕུལ་ཤེས་ཀྱི་ཡོད། མེ་ཏོག་ཡོད་ན་ག་རེ་ཡོད་པ་འདི་ཡུ་གེ་ལ་ཡར་སྒྲུག་བཞག་ན་ད་ག་རེད་བ། ཕྱག་འཚལ་ཤེས་ཀྱི་ཡོད། ང་འདི་འདི་འདྲ་ཕྱག་འཚལ་གྱི་ཡོད། དེ་ཙམ་ཟེར་དགོས་མ་རེད། ཕྱག་འཚལ་ཟེར་དེ་ཁ་ས་འདི་ནི་ཁོ་ལུས་ཀྱི་འདི་འདྲ་གི་ཕྱག་རྒྱ་དང་འདི་འདྲ་གི་རྣམ་པ་བྱེད་པ་དང་མཉམ་གཙོ་བོ་གཙོ་བོ་སོ་སོ་གི་འཕེན་པ་བཏང་སྟངས་ཟེར་ན་འདི་བསམ་བློ་བཏང་སྟངས་ག་རེ་ག་རེ་དགོས་ཀྱི་ཡོད་མེད་དཔེ་ཧ་ཅང་གི་འདི་འདྲ་གསུངས་སོང་བ། འོ་ད་དེ་ཚོ་ངེས་པར་ཨ་ནི་ཅིག་མ་ཎི་བགྲངས་དུས་སྒང་ལ་ཕན་ཡོན་ག་རེ་ཡོད་མེད་དེ་ཚོ་ཚང་མ་གི་སྐོར་ལ་ཡ་འོ་དེ་ནི་འདི་གསུངས་སོང་། འོ་དེ་ནི་སྒང་ལ་ད་དེ་གསུངས་པ་ནང་བཞིན་གྱི་ཐོག་ནས། ད་ཅིག་རང་རང་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་འོ་དེ་ནི་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ། འོ་ད་དེ་ཡན་ཆོད་དེ་ང་ཚོ་འོ་དེ་སྐོར་དུ་འགྲོ་རེད། ད་དེ་ནས་རྗེས་མ་དེ་ལ་ད་དེ་རིང་དེ་མ་གཏོགས་དུས་ཚོད་མི་འདུག་ད་རྗེས་མ་ང་ཚོ་དེ་ཚོགས་པའི་སྐབས་དེ་ལ་འདིའི་འོག་དེ་ལ་ད་མཆོད་རྟེན་ཡང་ང་ཚོ་མཆོད་རྟེན་གྱི་ཚད་དང་མཆོད་རྟེན་གྱི་ཅིག་མཚོན་དོན་དང་འོ་དེ་འདྲ་མང་པོ་ཅིག་འདུག་ད་དེ་ཚོ་མར་མགྱོགས་ཙམ་མགྱོགས་ཙམ་མར་ཅིག་འགྲོ་བ་ཡིན་ན་དེ་ཡག་པོ་འདུག་བསམ་གྱི་འདུག་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་མཆོད་རྟེན་འོ་དེ་འདྲ་གི་ཅིག་བཞེངས་ཡ་དང་དེ་འདྲའི་ལུགས་སྲོལ་དང་ད་དེ་ལ་སོགས་པ་མང་པོ་ཅིག་ཡོད་སོང་ཙང་དེ་ཚོ་ལ་ཡང་དེ་ཚེ་དེ། འོ་དེ་ནས་ཕན་ཐོགས་ཡོད་པ་གང་ཞིག་ལ་ཡིན་ན་ངས་མར་མགྱོགས་ཙམ་མགྱོགས་ཙམ་འདི་ནང་ལ་གང་གསུངས་ཡོད་པ་དེ་མར་མགྱོགས་ཙམ་འདྲ་བོ་བྱས། འོ་དེ་ནས་བྱས་ནས་དེ་འདི་གི་འོག་ལ་ཡང་དེ་ནས་རི་དྭགས་ཆོས་འཁོར་གྱི་སྐོར་འདྲ་བོ་དང་ཆོས་འཁོར་གྱི་འགྲེལ་བཤད། འོ་ད་དེ་འོག་དེ་ལ་སྲིད་པ་འཁོར་ལོ་དང་འབྲེལ་བའི་ཐོག་ནས་བདེན་བཞི་ངོ་སྤྲོད་བྱེད། འོ་དེའི་སྐོར་ལ་ང་ཚོ་ཡང་ད་གང་ཐུབ་ཐུབ་ཀྱི་ཅིག་འོ་གང་རྒྱས་རྒྱས་འདྲ་བོ་ཅིག་དང་དེ་འདྲའི་ལྷོད་ལྷོད་འདྲ་བོ་ཅིག་འགྲོ་ཐུབ་པ་ཡིན་ན་དེ་ཡག་པོ་འདུག་བསམ་གྱི་འདུག་འོ་ད་དེ་འདྲ་ཅིག་ལགས་སོ།